རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་སོང་དེ་ཤེར་བྱེད་ཐུབ་མ་སོང་ངས། སོང་དེ་ཅིག་དང་། བསྡད་ཀྱི་ཡོད་རེད། རྟག་པ་རང་བྱུང་གི་སྐྱིད་པོ་བཤད་ཀྱི་ཡོད་མ་རེད། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ་བྱས་ནས། བཅོམ་ལྡན་འདས་ཁོ་རང་ཆ་བཞག་ན་དཔེ་གྲངས་མེད་གསུམ་གྱི་ཚོགས་བསགས་ནས། མཐར་ཨེ་ནི་རྡོ་རྗེ་གདན་གྱི་གནས་ལ་ཡ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་བྱས། ལམ་ལ་བསླབས་ནས་མངོན་པར་རྫོགས་པར་སངས་རྒྱས་པ་མ་གཏོགས་རྟག་པ་རང་བྱུང་གི་སྐྱེས་བུ་ཆགས་ཀྱི་ཡོད་མ་རེད། ལམ་ལ་སློབ་ནས་ཨ་ནི་སངས་རྒྱས་པ་རེད་མ་གཏོགས་རྟག་པ་རང་བྱུང་གི་སྐྱེས་བུ་ཁས་ལེན་ཡོད་མ་རེད་ཟེར་ལབ་འོང་དུས། རྟག་པ་རང་བྱུང་གི་སྐྱེས་བུ་ཟེར་དུས་ག་རེ་ལབ་ཡོད་རེད། ད་དེ་སྐལ་བཟང་རྒྱལ་དང་དེ་རྟ་མགྲིན་དེ་ཚོ་ལབ་མ་ཡོང་། གཞན་པ་དེ་ཚོ་ག་ལབ། རྟག་པ་རང་བྱུང་གི་སྐྱེས་བུ་ཟེར་དུས་ག་རེ་ལབ་ཡོད་རེད། ལོག་ཤོག་ཨ། ཁྱེད་ཚོ་གཞན་པ་སུས་ལབ་ན་ལོག་ཤོག་ཨ། གོ་བ་རག་གི་ད། རྟག་པ་རང་བྱུང་སྐྱེས་བུ་ཟེར་བ་ད་ག་འདྲ་ཅིག་ལབ་ཡོད་མེད་གོ་བ་རག་གི་ད། རྒན་ལགས། རྟག་པ་རང་བྱུང་གི་སྐྱེས་བུ་ལབ་དུས། རྒྱུ་དང་རྐྱེན་ལ་མ་ལྟོས་པར་སོ་སོ་རང་བཞིན་གྱིས་གྲུབ་བཞག་རྒྱུ་ཅིག་ལ་གོ་བ་རེད་བ། ད་རེད། རྟག་པ་རང་བྱུང་གི་སྐྱེས་བུ་ཟེར་བ་དང་ཕྱི་རོལ་པ་དང་ནང་པ་གཉིས་ཀྱི་ཁྱད་པར་ག་རེ་ཕྱེ་ཡོད་རེད་ཟེར་ན། ཕྱི་རོལ་པའི་གི་སྟོན་པ་དེ་ཚོ་དང་པོ་དང་པོ་ནས་སངས་རྒྱས་རེད་ལབ་པ་རེད། ཁོ་རང་དཀའ་ལས་བརྒྱབ་ནས་སངས་རྒྱས་ཀྱང་མ་རེད་ལབ་པ་རེད། རྟག་པ་རེད་ལབ་པ་རེད། རྟག་པ་མི་རྟག་པ་མ་རེད་ལབ་པ་རེད། རང་བྱུང་ཟེར་ལབ་འོང་དུས་དང་པོ་ཁོ་རང་ནས་ཨ་ནི་དེ་སངས་རྒྱས་རེད་དེ་ཡོད་རེད་ལབ་པ་རེད། དཀའ་ལས་བརྒྱབ་ནས་སངས་རྒྱས་ཀྱང་མ་རེད་ལབ་པ་རེད། ང་ཚོ་གི་སྟོན་པ་ཤཱཀྱ་ཐུབ་པ་དེ་དཀའ་ལས་བརྒྱབ་བྱས་ལམ་ལ་སློབ་ཟེར་དུས་ལམ་ཟེར་བ་དེ་སྟོང་ཉིད་རྟོགས་པའི་གི་བློ། སྙིང་རྗེ་ཆེན་པོ། བྱང་ཆུབ་ཀྱི་སེམས། ཨ་ནི་དེ་ཚོ་རིམ་པས་ཡར་དཀའ་ལས་བརྒྱབ་ནས་སློབ་སྦྱོང་ང་ཚོ་ནང་བཞིན་བྱས་ནས་ཨ་ནི་སངས་རྒྱས་ཡི་རེད་ཟེར་ཡ་གི་རེད། རྟག་པ་རང་བྱུང་གི་སྐྱེས་བུ་ཚོ་མང་པོ་ཅིག་བཟུང་ཡོད་རེད། དེའི་སྐབས་ལ་གོ་བ་དེ་འདྲ་ཅིག་རག་གི་རེད། ཕྱི་རོལ་པའི་གི་སྟོན་པ་དེ་ཚོ་ལབ་ཡོད་པ། ཕྱི་རོལ་པའི་སྟོན་པ་དེ་ཚོ་ཁོ་རང་ཚོ་གི་དང་པོ་ནས་སངས་རྒྱས་ཡིན་པ། དཀའ་ལས་ཁྱོན་ནས་མ་བརྒྱབ་ཀྱང་རྟག་པ་ཡིན་པ། འགྱུར་བ་ཁྱོན་ནས་འགྲོ་ཡ་མེད་ཀྱང་འོ་དེ་འདྲ་ཅིག་ལབ་ཡོད་རེད། ཨ་ནི་ང་ཚོ་གི་སྟོན་པ་དེ་དེ་ལས་ལྷག་པ་རེད། ང་ཚོ་དེ་གཅིག་པ་གཅིག་རྐྱང་དཀའ་ལས་བརྒྱབ་ནས་སངས་རྒྱས་ཀྱང་རེད། ཨ་ནི། ལམ་ལ་བསླབས་ནས་སྤང་བྱ་ཅིག་ཅི་རིགས་སྤངས་པའི་སྐད་ཆ་མིན་པ་བྱས། གང་ལྟར་སེམས་རྒྱུད་ཀྱི་སྟེང་གི་པའི་དྲི་མ་བག་ཆགས་དང་བཅས་པ་བོད་སྐད་སྦྱངས་བྱས། དེའི་འབྲས་བུ་ལ་ཡ། ཨ་ནི་ཆོས་རྣམས་ཀྱི་ཡིན་ལུགས་བདེན་གཉིས་ཀྱིས་མཚོན་པའི་ཆོས་རྣམས་ཀྱི་ཡིན་ལུགས་ཇི་མ་ཇི་བཞིན་ཐུགས་ལ་ཆུད་ནས། ཨ་ནི་གདུལ་བྱ་ལ་ཡ་ཁམས་དང་མོས། དེ་གསུངས་འདུག་སེམས་རྒྱུད་ཀྱི་དྲི་མ་བག་ཆགས་དང་བཅས་པ་སྤོང་ཟེར་ལབ་འདུག་འདི་ག་ལབ་འདུག་ཨ་ནི་དེ་གཅིག་ཕར་ཕུད་ཀྱི་ད་དེའི་འོག་མ་དེ་ཚོ་རིམ་པས་ཡིན་ད། སེམས་རྒྱུད་ཟེར་བ་དེ་ང་ཚོ་གི་རྒྱུད་ལ་ཤེས་པ་ཅིག་ཡོད་རེད། Consciousness ཟེར་ཡ་དེ་ལབ་པ་རེད་རོ། དེའི་སྟེང་གི་དྲི་མ་ཟེར་ལབ་དུས་ང་ཚོ་ད་སྒྲིབ་པ་ཟེར་ཡ་འདྲ་བོ། ཉོན་མོངས་ཟེར་ཡ། དྲི་མ་ཟེར་བ་དེ་དཔེར་ན་ཁོང་ཁྲོ། ང་རྒྱལ། འདོད་ཆགས། ཞེ་སྡང་དེ་ཚོ་ལ་དྲི་མ་ལབ། དྲི་མ་ཟེར་བ་དེ་དེ་འདྲའི་ཅིག་ལ་གོ་གི་ཡོད་རེད། ད་དེ་ཚོ་ཐམས་ཅད་སྤོང་རེད་ལབ་ར། ད་དེ་ཚོ་གང་ག་ཤེས་པ་རེད་བ། ཨ་ནི་ཁོང་ཁྲོ། ང་རྒྱལ། འདོད་ཆགས། ཞེ་སྡང་དེ་ཚོ་གང་ག་སྤོང་ར། ད་བག་ཆགས་ཟེར་དུས་ག་འདྲ་ཅིག་ལབ་ཡོད། སོ་སོ་ག་རེ་བསམ་ཚུལ་ག་ལབ་ན་འགྲིག་རེད། ཤེས་དགོས་ཡ་ཡོད་མ་རེད། དགེ་བཤེས་ལགས། ངས་ཇི་སྲིད་ཆོས་ཀྱི་བག་ཆགས་ཟེར་དུས་ཙམ་པ་ད་ང་ཚོ་གི་ད་ལྟ་ཅིག་ཆོས་བྱས་ནས་ཤེས་ཀྱི་མེད་ན་ལས་ཚེ་ཕྱི་མ་ལ་བག་ཆགས་ཅིག་ཡོང་གི་རེད་ཟེར་ཡ་ཅིག་བ། དེ་ཐོག་ལ་འགྲོ་གི་མེད་འགྲོ། ཨ་ནི་གང་ཟེར་ན་སྔོན་མ་ནས་བག་ཆགས་སོ་སོ་གི་ད་ཞེ་སྡང་ང་རྒྱལ་ཕྲག་དོག་ཚང་མ་སྤངས་པ་ཡིན་ན་སངས་རྒྱས་ཀྱི་ག་རེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཡིན་ན་ལས་བག་ཆགས་ཀྱི་ག་ལེ་ག་ལེ་ནི་དྲི་མ་དེ་སྤངས་པ་ཡིན་ན་ ནས་བག་ཆགས་ཀྱི་ད་ལས་བཟང་པོ་ཅིག་ག་ལེ་ག་ལེ་ཐོབ་ཀྱི་རེད་འདུག་ང་རང་ག་འདྲ་གོ་ནོར་རེད་ཟིན་འདུག་ཨ་ནི་ང་ཚོ་བག་ཆགས་ཟེར་བ་དེ་ད་སྤྱི་ཚོགས་ཀྱི་དབྱིན་ཇིའི་ནང་ལ་ བག་ཆགས་ཡག་པོ་བཞག་ལབ་འདུག་ཨིམ་པི་རིན་ཊི་ཟེར་ཡ་དེ་སློབ་གསོ་ཁོ་ཚོ་ལབ་འདུག་དབྱིན་ཇིའི་ནང་ལོགས་དེ་ལབ་པ་རེད། བག་ཆགས་ཟེར་བ་དེ་རེད། གོམས་གཤིས་ལབ་པ་རེད་ང་ཚོ་རེད་བ། ཞེ་ས་མ་བཞག་ན་གོམས་གཤིས་ལབ་པ་རེད། ཨ་ནི་དཔེར་ན་ཉོན་མོངས་དཔེར་ན་དེ་འདྲས་ཀྱི་སྤོང་ཚར་ན་ཡང་། ད་དཔེ་གི་དགྲ་བཅོམ་པ་དེ་ཚོ་གི་ཉོན་མོངས་ཐམས་ཅད་སྤོང་ཚར་རེད་དེ་ནི། ཡིན་ན་ཡང་ཁོ་སྔོན་མའི་གི་ཉོན་མོངས་བག་ཆགས་དབང་གིས་ལུས་སྤྲེའུ་ལྟར་མཆོང་དེ་འདྲས་མཆོང་རྒྱག་རྒྱག་ན་ཕར་མཆོང་ཚུར་མཆོང་ཨེ་འདྲས་བྱེད་པ་ཡོད་རེད་ཟེར་ལབ། བག་ཆགས་ཟེར་བ་དེ་འདྲས་ཀྱི་ལབ། གོམས་གཤིས་ངན་པ་ཟེར་ལབ། ད་གོང་བཞག་གོང་ལྟར། ཉོན་མོངས་ཟེར་བ་དེ་ཁོང་འདོད་ཆགས་ཞེ་སྡང་ཁོང་ཁྲོ་ཟེར་བ་དེ་བཞག་རོགས། བག་ཆགས་ཟེར་བ་དེ་གོམས་གཤིས་ལབ། གོམས་གཤིས། བག་ཆགས་ཟེར་བ་དེ། བ་ག་བག་ཆ་ག་ས་ཆགས་ཟེར་བ་དེ། གོམས་གཤིས་ཟེར་བ་དེ་རེད་བ། དེ་དང་བཅས་པ་སྤོང་ནས། ཨ་ནི་དོར་ཡ་ལ་ཆོས་གསུངས་ཡོད་རེད་ཟེར་བ་དེ་འདྲ་ཅིག་གསུངས་འདུག་བ། འོས་པ་དང་འཚམས་པའི་ཅིག་གི་ཆོས་ཀྱི་གནས་ལུགས་བུ་གའི་ད་སྟོན་མཁན་ཅིག་ཆགས་བསྡད་དུས། ཆོས་ཀྱི་གནས་ལུགས་ཆོས་ཀྱི་གནས་ལུགས་ཟེར་ཡ་དེ་ཞུ་བཟུང་རེད། དེ་ག་ལ་བར་ཆོས་ཀྱི་གནས་ལུགས་ཟེར་དུས། ག་རེ་ལབ་ཡོད། ད་འདི་ཐ་སྙད་དེ་ཚོ་ཤེས་དགོས་རེད་རོ། ང་ཚོ་ཐ་སྙད་དེ་ཚོ་ཤེས་པ་ཡིན་ན་དཔེ་ཕན་ཐོགས་ཡོད་ར། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཚོ་ག་རེ་ཉན་ན་གོ་རེད། ཐ་སྙད་དེ་ཚོ་མ་ཤེས་ན་ཨ་ནི་དེ་འཐོམ་གོ་ཡོང་འདུག་ཆོས་ཀྱི་གནས་ལུགས་ཟེར་དུས་ག་ལབ་རེད། ཅེས་ལོབ། ཆོས་རྩ་བ་ཡིན་པའི་གི་ཨ་ནི་གནས་ལུགས་གསུངས་པ་ཟེར་གི་མ་རེད། ལ། ཅེས་ལོབ་ཏུ་ཡོད་ཀྱང་། ལ། ཅེས་ལོབ་ཏུ། ཆོས་ཀྱི་གནས་ལུགས་ལབ་དུས་ཆོས་ཀྱི་དོན་དག་ལབ་ཡོད་ཀྱི་རེད་བ་ལ། ད་རེད། ག་རེ་ལ་ག་རེ་ཡིན་པ་རེད་བ། དཔེར་ན་ཆོས་ཀྱི་གནས་ལུགས་ཟེར་ལབ་འོང་དུས། དཀར་པོ་ལ་དཀར་པོ་ཡིན་པ། སྔོན་པོ་ལ་སྔོན་པོ་ཡིན་པ། ག་རེ་ཡིན་པ་དེ་ཧ་གོ་བ་ལབ་རེད་བ། ང་ཚོ་འཁྲུལ་འགྲོ་གི་ཡོད་རེད་བ། ག་རེ་ཟེར་ན། ཡག་པོ་དེ་འདྲའི་སྡུག་ཅག་མཐོང་ཡག་དང་སྡུག་ཅག་དེ་འདྲའི་ཡག་པོ་མཐོང་ཡག་དང་ཨ་ནི་འདྲ་མི་འདྲ་ཡོང་རེད་བ། དེ་མ་ཡིན་པ་ཅིག་ག་རེ་ཡིན་པ་དེ་མཐོང་བ་དེ་དང་ཆོས་ཀྱི་གནས་ལུགས་མཐོང་ཟེར་ལབ་དུས། རེད་བ། འདི་རྒྱལ་གོ་བ་རྒྱབ་ན་འགྲིག་ཆོས་ཀྱི་གནས་ལུགས་ཆོས་ཀྱི་རྒྱུ་མཚན་འདྲ་བོ་རེད་བ། རྒྱུ་མཚན་ཟེར་བ་རེད། ག་རེ་རེད། ཁོ་རང་ག་རེ་ཡིན་པ་དེ། གནས་ལུགས་དང་གནས་སྟངས་འདྲ་ལ་ནམ་རྒྱུན་ཚོ་ཁ་སྐད་ལ་གནས་སྟངས་བེད་སྤྱོད། འདི་གི་གནས་སྟངས་ག་རེ་རེད། ས་ཆ་དེ་གི་གནས་སྟངས་ག་རེ། ཆོས་ཀྱི་གནས་སྟངས་ག་རེ་རེད། ཁོ་རང་རང་གི་ཉམས་མྱོང་གི་ཐོག་ནས། གནས་སྟངས་གནས་ལུགས་གནས་ཚུལ་གསུམ་གཅིག་པ་ར། གནས་སྟངས་གནས་ལུགས་གནས་ཚུལ། ཚུལ་ལབ་ཡ་དང་ལུགས་ལབ་ཡ་དང་སྟངས་ལབ་ཡ་དེ། ལས་ཀ་བྱེད་སྟངས་ལས་ཀ་བྱེད་ལུགས་ལས་ཀ་བྱེད་ཚུལ། ང་ཚོ་ལ་ཡ། འབྲས་བུ་སྡུག་བསྔལ་བདེན་པ། རྒྱུ་ཀུན་འབྱུང་བདེན་པ། ད་དེ་འདྲའི་གི་ཀུན་འབྱུང་བདེན་པ་ཟེར་ཡ་དེ་ཨེ་ནི། མི་ཤེས་པའི་དབང་གིས་ཡོང་གི་ཡོད་པ་དེ་ཨེ་ནི་གསལ་པོ་ཅིག་གསུངས་བྱས། ད་དེ་ཡིན་ལུགས་ཕྱིན་ཅི་མ་ལོག་པ་ཤེས་པའི་བློ་སྐྱེ་ཡ་ཡོད་བསྡད་པ་ཅིག་དང་། བློ་དེ་སྐྱེས་ནས་ཡོང་དུས་ཙང་ནས་ཨེ་ནི་ཕྱིན་ཅི་ལོག་གི་ལོག་རྟོག་དེ་ཕར་བསལ་བྱས། འོ་ད་དེ་ཨེ་ནི་དྲི་མ་བག་ཆགས་དང་བཅས་པ་སྦྱང་ཐུབ་ཡ་ཅིག་གི་ཕ་གི་ཚོད་ཐིག་ཡ་ཅིག་གསུང་གི་འདུག་ག། དེ་འདྲའི་གི་ཨེ་ནི་དྲི་མ་སྤངས་པའི། ད་དེའི་ཚིག་དེ་རིང་དེ་འདྲའི་ཅིག་བཞག་ཡིན། དེ་ག་རེ་ད་དེའི་གི་ཁྱོད་ཚོ་ག་རེ་གོ་སོང་། ད་ལྟ་ཚིག་ཉུང་ཉུང་ཅིག་འདུག་ཨ་ནི་རྒྱུ་ཀུན་འབྱུང་ལ་བརྟེན་ཏེ་འབྲས་བུ་སྡུག་བསྔལ་བདེན་པར་འགྱུར་བ་ཟེར། ཨ་ནི་ཆོས་ཀྱི་གནས་ལུགས་ཕྱིན་ཅི་མ་ལོག་པ་རྟོགས་པའི་གི་བློ་ལ་བརྟེན་ནས་ཨ་ནི་མཐར་ཐོབ་ཡ་དེ་ཐོབ་གི་རེད་ཟེར་ཅེས་གསུངས་སོ། དེ་ཚིག་དེའི་ནང་ལོགས་ལ་བདེན་པ་བཞི་ཆ་ཚང་ངོ་སྤྲོད་བྱེད་དགོས་རེད། བདེན་པ་བཞི། ཚིག་དེ་འདྲས་ཀྱི་མ་གཏོགས་བཟུང་མ་སོང་། ཚིག་དེ་འདྲས་ཀྱི་མ་གཏོགས་བཟུང་མ་སོང་། ཨ་ནི་རྒྱུ་ཀུན་འབྱུང་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་བ་ཟེར། ཆོས་ཀྱི་གནས་ལུགས་ཕྱིན་ཅི་མ་ལོག་པ་རྟོགས་པ་ལ་བརྟེན་ནས་ཨ་ནི་མཐར་འབྲས་བུ་རྣམ་པ་ཐམས་ཅད་མཁྱེན་པའི་གི་ཡེ་ཤེས་ཐོབ་ཀྱི་ཡོད་པ་ཟེར། དེ་འདྲས་ཀྱི་བཟུང་སོང་། ཚིག་དེ་འདྲས་ཀྱི་མ་གཏོགས་བཟུང་མ་སོང་། ད་དེའི་ནང་ལ་བདེན་པ་བཞི་ཆ་ཚང་ངོ་སྤྲོད་བྱེད་དགོས། བདེན་པ་བཞི་ཟེར་བ་དེ་ག་འདྲས་ཀྱི་རེད་ཟེར་བ་ཡིན་ན། ད་ང་ཚོ་ད་དེ་ཧ་གོ་དགོས་ཡ་ཧ་ལས་པའི་གལ་ཆེན་པོ་རེད། བདེན་པ་བཞི་ཟེར་བ་དེ་ཧ་མ་གོ་ན་ཆོས་ག་རེ་བཤད་པ་ཡིན་ན་ཆ་ཚང་བདེན་པ་བཞི་དེ་བཤད་རེད་ད། བདེན་པ་བཞི་དེ། ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ཀྱི་གསུང་ཆོས་ཀྱི་གནང་བ་ཡིན་ན། བདེན་པ་བཞི་དེ་ཕལ་ཆེར་ཡོད་ཡོད་རེད་ད། ཡོད་ཡོད་རེད། བདེན་བཞི་ངོ་སྤྲོད་དེ་ཡོད་ཡོད་རེད་ད། ད་ག་རེ་ང་ཚོ་ཆུང་ཆུང་གི་དཔེ་བྱ་བཞག་ན་རོགས། ད་བདེན་པ་བཞི་ཟེར་བ་སྐྱེ་བ་སྔ་མ་དང་ཕྱི་མ་དེ་འདྲས་ཀྱི་དཔེ་མ་བྱ་བྱེད་རོགས། ཚེ་འདི་ཡི་བདེན་པ་བཞི་ལ་དཔེ་མཚོན་བཞག་ནས་བཤད་པ་ཡིན་ན། ང་ཚོ་ཀུན་འབྱུང་ཟེར་བ་དེ། ཀུན་འབྱུང་ཟེར་བ་དེ། དེ་ལབ་རོ། ཀུན་འབྱུང་ཟེར་ཐམས་ཅད་དེ་ནས་ཡོང་གི་རེད་ཟེར་ཡ་ཅིག་ལབ་རོ། ཚིག་ཁོ་རང་ཁ་ཐུག་ལབ་པ་ཡིན་ན་ཐམས་ཅད་དེ་ནས་ཡོང་གི་རེད་ཟེར་བ། ཀུན་འབྱུང་ཟེར་བ་དེ། ཀུན་ཟེར་བ་འ་བ་ཡ་བཏགས་འབྱ་ཞབས་ཀྱུ་འབྱུང་གི་འབྱུང་ཟེར་དུས་ཐམས་ཅད་དེ་ནས་ཡོང་གི་རེད་ཟེར་ལབ། ཐམས་ཅད་དེ་ནས་ཡོང་གི་རེད་ཟེར་དུས་ཐམས་ཅད་ག་རེ་ཡོང་རེད་ཟེར་ན་སྡུག་བསྔལ་ཐམས་ཅད་དེ་ནས་ཡོང་གི་རེད་ཟེར་ལབ། རེད་བ། ཀུན་འབྱུང་བདེན་པ་ཟེར་བ། སྡུག་བསྔལ་བདེན་པ་ཟེར་བ། ལམ་གྱི་བདེན་པ་ཟེར། འགོག་པའི་བདེན་པ་ཟེར་ཞེས་བྱ་རེད་བ། ད་དེ་བྱ་འོང་དུས་རྒྱུ་ཡི་རིམ་པ་བྱས་པ་ན་དང་པོ་ཀུན་འབྱུང་ཟེར་བ་དེ་ཡོང་བྱས་དེ་ནས་ལས་སྡུག་བསྔལ་ཡོང་གི་རེད། སྡུག་བསྔལ་དེ་ག་འདྲས་ག་འདྲས་རེད་འདུག་རྩིས་ཀྱིས་ནི་དོན་མཐོང་བའི་གི་དེ་མཐོང་བའི་གི་བློ་དེ་ལ་བརྟེན་ནས་ཨ་ནི་བདེ་སྐྱིད་ཐོབ་རེད་ཟེར་ཡ་ཅིག་བདེ་སྐྱིད་ཐོབ་རེད་ཟེར་ཡ་ཅིག་རེད་བ། ད་ཁ་ཐུག་བྱས་པ་ཡིན་ན་ད་དཔེར་ན་ངས་གཙོ་བོ་འདི་ཅིག་བྱས་རེད་བ། སོ་སོ་གི་ཧ་མ་གོ་བ་ཅིག་རེད་བ། ག་རེ་ཡིན་ན་ཀྱི་ཨིག་ནོ་རེན་སི་ཟེར་གི་མ་རེད། ད་མཐོང་བྱེད་ཨ་ནི་མགོ་མ་ཚོས་པ་བྱེད། ཨ་ནི་མི་གཅིག་བར་ལ་དཀའ་ངལ་ཅིག་འཕྲད་སོང་བ་ཡིན་ན་རེད་བ། ད་སོ་སོ་གི་ལས་ཀ་མཉམ་དུ་ལས་མཁན་ཡིན་ན་རེད། ཚོང་རྒྱག་མཁན་ཡིན་ན་རེད། སློབ་ཕྲུག་ཡིན་ན་རེད། ད་ག་རེ་དང་ག་རེ་ཡིན་ན་དཀའ་ངལ་ཅིག་ཡོང་རེད་རོ། མགོ་མ་ཚོས་པ་ལ་བརྟེན་ནས་དཀའ་ངལ་ཅིག་ཡོང་རེད་རོ། དང་པོ་སོ་སོ་གི་ནོར་འཁྲུལ་ཅིག་བྱེད་རེད། ནོར་འཁྲུལ་དེ་ནོར་འཁྲུལ་བྱེད་པའི་གི་ད་ཀྱི་མགོ་མ་ཚོས་པ་ལ་བརྟེན་ནས་ཨ་ནི་ཏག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 ་ཧ་མ་གོ་བ་ལ་བརྟེན་ནས་སོ་སོ་ནོར་འཁྲུལ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་དེའི་འོག་ལ་སྡུག་བསྔལ་དེ་ཡོང་ཡོད་ད། དཀའ་ངལ་དེ་ཡོང་ཡོད་རེད། རེད་བ། དཀའ་ངལ་དེ་ཡོང་རོགས་ད་ང་ཚོ་མི་གཅིག་ལ་དཔེར་ན། ཕ་ཇོ་མི་གཅིག་སོ་སོ་གི་ཅ་ལག་དེ་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན་རེད་བ། ཅ་ལག་དེ་བ་ལ་ཁང་པའི་ནང་ལ་བཞག་ཅིག་ད་སྡུག་ས་འདྲ་བོ་དཔེ་བྱས་པ་ན་ད་ཀུན་འབྱུང་དང་སྡུག་བསྔལ་ཟེར་བ་ད་སྡུག་ས་ཅ་ལག་དེ་དེ་ལ་བཞག་ཅིག་སོ་སོ་མ་རག་ཅིག་ཉི་མ་ཁ་ཤས་འགྲོ་ཅིག་རང་མེད་དུས་ཕལ་ཆེར་རྐུ་མ་རྒྱག་ཡོད་ས་རེད་དྲན་ཅིག་རེད་བ། ད་ཕལ་ཆེར་ཁོ་རྐུ་མ་རྒྱག་ཡོད་ས་རེད་དྲན་ཅིག་ཨ་ནི་རང་མེད་དུས་ངའི་ཅ་ལག་དེ་མཐོང་སོང་། ཁྱོད་མ་གཏོགས་དེ་ལ་འགྲོ་མཁན་སུ་གཅིག་བྱུང་མ་སོང་། ངའི་ཅ་ལག་དེ་མཐོང་ཡ་མི་འདུག་ཟེར་ལབ་པ་ཡིན་ན་ཕ་ཇོ་མི་དེ་སྤྲོ་ལོང་རེད་བ། རེད་བ་ཡ། དེ་ག་རེ་ཡོང་ཡོད་རེད་ཟེར་ན། སོ་སོ་མ་མཐོང་པ། མ་རིག་པ་ལ་བརྟེན་ནས་ཡོང་ཡོད་རེད། དེ་སྐད་ཆ་དེ་ཡོང་ཡོད་རེད། དེ་ལ་ཀུན་འབྱུང་བདེན་པ་ཟེར་ལབ་རེད། མ་རིག་པ་རྨོངས་པ་དེ་ལ་ཀུན་འབྱུང་བདེན་པ་ཟེར་ལབ་རེད། དེ་ནས་ཡོང་བ་རེད། ད་ཡོང་ས་དེ་ནས་ཡོང་། སོ་སོ་མ་མཐོང་པ་མ་རིག་པ་རྨོངས་པ་དེ་ལ་བརྟེན་ནས་ཨ་ནི་ད་དཀའ་ངལ་དེ་ཡོང་བ་རེད། དེ་ནས་སོ་སོ་ཕར་གྱི་ལབ་བྱེད། ཕར་ཚུར་གྱི་ལབ་བྱེད། ཨ་ནི་སྡུག་བསྔལ་ཡོང་བ་རེད་ད། དེ་གཉིས་བར་ལ་དཀའ་ངལ་རྙོག་དྲ་སླེབས་ཡོང་བ་རེད་ད། དེ་ལ་སྡུག་བསྔལ་བདེན་པ་ཟེར་ལབ། སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པ་ཟེར་ལབ། ད་དེ་སྡུག་བསྔལ་བདེན་པ་ཟེར་ཕར་སོ་སོ་དཀའ་ངལ་དེ་ལ་སྡུག་བསྔལ་བདེན་པ་ཟེར་ལབ། ག་ནས་ཡོང་རེད་ཟེར་ན་རྨོངས་པ་ལ་བརྟེན་ནས་བྱུང་སོང་དེ་སྡུག་བསྔལ་དེ། ད་དེའི་སྡུག་བསྔལ་དེ་ག་འདྲས་རེད་འདུག་བསམ་བློ་གཏོང་བྱེད། ག་རེ་བྱེད་འདུག་ད་དེ། ད་ང་རང་གིས་ནོར་འཁྲུལ་བྱས་ཤག་ད་ཡོང་ཐོག་གང་ག་དེ་ལ་སོ་སོ་མ་མཐོང་པ་ལ་རེད་ཤག་སོ་སོ་མ་རིག་པ་ལ་རེད་ཤག་བསམ་ནས་བསམ་བློ་གཏོང་བའི་གི་བློ་དེ་ལ་ལམ་གྱི་བདེན་པ་ཟེར་ལབ། ལམ་གྱི་བདེན་པ། ད་དེ་ནས་སོ་སོ་གི་གནས་སྟངས་དེ་ཧ་གོ་བྱེད། ཨ་ནི་ཆ་ཚང་ཧ་གོ་སོ་སོ་ནོར་འཁྲུལ་ཡིན་པ། ད་མི་དེ་ལ་དགོངས་དག་ཟེར། ཨ་ནི་ངས་དེ་འདྲ་རེད་མི་འདུག་ཟེར། ང་རང་ཅ་ལག་ཕར་ཕྱོགས་ཐོབ་པ་འདུག་ཟེར། ཨ་ནི་དེ་འདྲ་དེ་འདྲ་ཟེར་རེད་ཤག་དེ་འདྲ་དེ་འདྲ་རེད་ཤག་ཟེར་ལབ་པ་ཡིན་ན། ཨ་ནི་སོ་སོ་གཉིས་པའི་ལྷོད་ལྷོད་འདྲ་བོ་ཆགས་འགྲོ་རོ། བདེ་བ་འདྲ་བོ་ཅིག་སླེབས་ཡོང་རོ། དེ་ལ་འགོག་པའི་བདེན་པ་ཟེར་ལབ། དཀའ་ངལ་དེ་ཕར་མེད་པ་བཟོ། དཀའ་ངལ་དེ་ཕར་བཀག་པ་ཡིན་ཙང་འགོག་པའི་བདེན་པ་ཟེར་ལབ། བདེན་པ་བཞི་ཟེར་བ་དེ་འདྲའི་འདྲ་བོ་ཅིག་རེད། ད་ལྟ་ངེད་ཚོ་མིག་གིས་མཐོང་ཡག་ཡོད་ཆོག་གི་བདེན་པ་བཞི་ལ་སྐད་ཆ་བཤད་པ་ཡིན་ན། ད་དེ་མ་ཡིན་པ་ཅིག་རེད་བ། ད་སྐྱེ་བ་ཕྱི་མ་དང་དེ་འདྲའི་སྐད་ཆ་ཡིན་ན། ད་ལྟ་མ་རིག་པའི་དབང་གིས་གི་སོ་སོ་གི་ལས་ངན་པ་ཨ་ནི་ཀྱི་མི་དགེ་བཅུ་གི་ལས་ལ་སོགས་པ་མང་པོ་ཅིག་བྱེད་རེད་བ། ཨ་ནི་དེ་ལ་ཀུན་འབྱུང་བདེན་པ་ཟེར་ལབ་རེད། ཀུན་འབྱུང་བདེན་པ། ཨ་ནི་སྐྱེ་བ་རྗེས་མ་ལ་ངན་སོང་དང་ད་དེ་འདྲའི་གི་ག་རེ་ཡིན་ན་སྐྱེ་བྱེད། དེ་སྐྱེ་འོང་དུས་ཨ་ནི་སྡུག་བསྔལ་དེ་མྱོང་བ་རེད། དེ་ལ་སྡུག་བསྔལ་བདེན་པ་ཟེར་ལབ། སྡུག་བསྔལ་བདེན་པ་ཟེར་ལབ། ད་དེའི་སྡུག་བསྔལ་དེ་ག་ནས་ཡོང་འདུག་རྒྱུ་མེད་རྐྱེན་མེད་ལས་ཡོང་བ་རེད་འདུག་རྒྱལ་བ་རིན་པོ་ཆེས་གསུངས་སོང་། ད་ལྟ་རྒྱུ་མེད་རྐྱེན་མེད་ནས་ཡོང་བ་རེད་འདུག་ཡང་ན་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་འདུག་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ན། ང་སྐར་མ་གཅིག་གོ་བ་དེ་ལ། ཨོ་དེ་འདྲ་ཅིག་བྱེད་རོགས། ད་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་ཡོད་པ་ཡིན་ཙང་རྒྱུ་དང་རྐྱེན་དེ་ཕར་མེད་པ་བཟོ་ཡག་གི་ཐབས་ཤེས་བྱེད་འོང་དུས་དེ་ལ་ལམ་གྱི་བདེན་པ་ཟེར་ལབ། ལམ་གྱི་བདེན་པ་ཡང་རིམ་པས་འགྲོ། ཨ་ནི་དེའི་གི་སྡུག་བསྔལ་དང་ཀུན་འབྱུང་ཐམས་ཅད་སྤོང་འགྲོ་དུས་དེ་ལ་འགོག་པའི་བདེན་པ་ཟེར་ལབ། ད་དེ་འདྲ་ཅིག་ཡིན་པ་ཆགས་ཤག་ད་མང་པོ་ཞེ་དྲག་མ་འགྲོ། ང་ཚོ་འགྲོ་དགོས་པ་དང་མ་འགྲོ་མ་འགྲོ་དགོས་པ་འགྲོ་བསྡད་པ་ཡིན་ན་རེད་མི་ཡོང་ད། ཡིན་ན་ད་དེ་འདྲ་ཅིག་ཏོག་ཙམ་ཏོག་ཙམ་ཆུ་ཚོད་ཏོག་ཙམ་ཏོག་ཙམ་བཤད་དགོས་ཡ་ད་ཧ་ལས་པའི་གལ་ཆེན་པོ་རེད། ཆུ་ཚོད་ཏོག་ཙམ་བཤད་པ་ཡིན་ན་ཁྱོད་ཚོ་རྒྱལ་བ་རིན་པོ་ཆེ་དེའི་གསུང་རྒྱུན་དེ་ཚོ་ཉན་ན་ཧ་ལས་པའི་གི་ནུས་པ་ཆེན་པོ། བླ་མ་གཞན་དང་འདྲ་གི་མ་རེད། ད་དུང་དགུང་ལོ་70་60འི་སྐབས་ལ་གསུངས་བཞག་ཆོག་དེ་འདྲ་འདུག་ད་དེ་ཚོ་ཉན་ན་གཡེང་འདྲ་བོ་ཡོད་རེད། ད་ད་ལྟ་ཏོག་ཙམ་དགུང་ལོ་མཐོ་བྱས་ནས་ཨ་ནི་རི་པིཊ་མང་པོ་བྱས་ཡོང་འདུག་ད་ཏོག་ཙམ་ངེད་ཚོ་ མི་ཡི་རྣམ་པ་ཅན་བྱས་ནས་ཕེབས་ཡོང་དུས་མི་དང་གཅིག་པ་གཅིག་རྐྱང་དགེ་བའི་གི་རྣམ་པ་བསྟན་ཡོང་དུས་ད་ཏོག་ཙམ་ཅིག་འདུག་ད་ཡར་དགུང་ལོ་70་ས་60་ནང་ས་དེ་འདྲའི་བཟུང་བྱ་ཆོག་གི་གཟུངས་འཇུག་དེ་འདྲ་ཡོད་རེད། ད་ཧ་ལས་པ་ཡོད་རེད། ད་དེ་གོ་བ་ལ་ཆུ་ཚོད་དེ་ཧ་གོ་དགོས་རེད། ད་ང་ཚོ་ཆུ་ཚོད་ཧ་མ་གོ་ན་ཡོད་མ་རེད། ཆུ་ཚོད་དེ་ཚོ་འགོ་ཚུགས་དགོས་རེད་ད། ད་དེ་རིང་དེ་ས་སྒོམ་དེ་དེ་ས་རྒྱབ་པ་ཡིན་ན། རྒན་ལགས་ཨ་ནི་དེ་ནི་རྒན་ལགས། ད་ལྟ་འདི་བྱས་ན་ཨ་ནི་ང་ཚོ་ལ་དེ་ཡོད་ལབ་པ་ར། ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་ཕར་ས་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་གཉིས་དེ་རང་ངོས་རང་བཞིན་གྲུབ་བསྡད་ར་ང་ཚོ་ཚང་མ་ལ། ད་ང་ཚོ་ལ་ཡོད་རེད། ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཡོད། ད་ང་ཚོ་གི་ལུས་རྟེན་དེ་སྐྱེ་བ་སྔ་མའི་གི་ཀུན་འབྱུང་བདེན་པ་ལ་བརྟེན་ནས་ཡོང་བསྡད་ཡོད་རེད། ང་ཚོ་གི་ད་ལྟའི་ལུས་རྟེན་དེ་སྡུག་བསྔལ་བདེན་པ་རེད། ད་ལྟའི་གི་ལུས་རྟེན་དེ་སྡུག་བསྔལ་བདེན་པ་རེད། ག་རེ་བྱས་ནས་སྡུག་བསྔལ་བདེན་པ་རེད་ཟེར་ན། སྐྱེ་བ་སྔ་མའི་གི་ལས་ཉོན་ལ་བརྟེན་ནས་བྱུང་བསྡད་ཡོད་རེད། ད་ང་ཚོ་ད་ལྟའི་རྒྱུ་ད་ལྟ་ང་ཚོ་མ་རིག་པ་ལ་བརྟེན་ནས་ཁོང་ཁྲོ་ལངས་ཡོད་རེད། འདོད་ཆགས་སྐྱེ་གི་ཡོད་རེད། ཞེ་སྡང་སྐྱེ་གི་ཡོད་རེད། དེ་གང་ག་དེ་ལ་ཨ་ནི་ཀུན་འབྱུང་བདེན་པ་རེད་བསྡད་ཡོད་རེད། སྐྱེ་བ་ཕྱི་མ་སྐྱེ་བ་ལ་ཡིན་གྱི་ཀུན་འབྱུང་བདེན་པ་རེད། མི་ལ་སྐྱེས་སོང་ན་ཀུན་འབྱུང་བདེན་པ་ལ་བརྟེན་ནས་སྐྱེ་ཡོད་རེད་ད། མི་དང་ཨ་ནི་ངན་སོང་ཡིན་ན་འདྲ་བདེ་འགྲོ་ཡིན་ན་འདྲ་གང་ལྟར་ཐམས་ཅད་ཀུན་འབྱུང་བདེན་པ་ལ་བརྟེན་ནས་སྐྱེ་ཡོད་རེད་ད་གང་ག། ལགས་སོ་ཐུགས་རྗེ་ཆེ། ད་དེ་རིང་ང་ཚོ་འདི་ཏོག་ཙམ་སུ་སྒོམ་རྒྱབ་བྱས་པ་ཡིན་ན། ནམ་རྒྱུན་དུ་ང་ཚོ་འདི་འདྲའི་འདོན་ཡོད་ཀྱི་རེད། ཁྱོད་ཚོ་རྗེ་བཙུན་སྒྲོལ་མའི་གི་གཟུངས་སྔགས་དེ་སྐྱོར་ཡོད་ཀྱི་རེད། ཁྱོད་ཚོ་རྗེ་བཙུན་སྒྲོལ་མའི་གི་གཟུངས་སྔགས། ཨ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཡེ་སྭཱ་ཧཱ་ཟེར་ཡ་ཡོད། འོ་འདི་སྐྱོར་ཡོད་ཀྱི་རེད། ད་འདི་གི་ཨ་ནི་སྒོམ་དེ་རྒྱབ་བྱས་པ་ཡིན་ན། ད་ཨོཾ་ཟེར་བ་དེ་ང་ཚོ་ཁ་སང་འགྲེལ་བཤད་རྒྱབ་ཡིན་པ། སུ་ཡིས་ཨོཾ་ཟེར་བ་དེ་ཁ་སང་ང་ཚོ་འགྲེལ་བཤད་རྒྱབ་ཡིན་པ། དེ་ག་རེ་འགྲེལ་བཤད་རྒྱབ་སོང་། ཁ་སང་དེ་ལ་ལུས་ངག་ཡིད་གསུམ་ག་རེ་ཟ་ལུས་ངག་ཡིད་གསུམ་མཚོན་གྱི་རེད་གསུངས་སོང་། རེད་བ། མ་དག་པའི་ལུས་ངག་ཡིད་གསུམ་དང་དག་པའི་ལུས་ངག་ཡིད་གསུམ། མ་དག་པའི་ལུས་ངག་ཡིད་གསུམ་དེ་དག་པའི་ལུས་ངག་ཡིད་གསུམ་ལ་ཡར་ཊ་རན་སི་ཕོརམ་བྱས་པ་དེ་ལ་ཨ་ནི་འགྱུར་བ་བྱེད། རེད་བ། ཨོཾ་ཟེར་བ་ཡིན། དེ་ལ་ཡི་གེ་གསུམ་ཡོད་རེད་ལབ་ཡིན་པ། ཨ་ཨུ་ཨ་ནི་མ་ཟེར་ཡི་གེ་གསུམ་ཡོད་རེད། དེ་གསུམ་གྱིས་ལུས་ངག་ཡིད་གསུམ་མཚོན་གྱི་རེད་ལབ་ཡིན་པ། ངས་ཚོ་མ་ནི་འགྲེལ་བཤད་རྒྱག་འོང་། ད་དེའི་འོག་དེ་ནས་ལས། ཨོཾ་ཏཱ་རེ་ཟེར་ཡག་ཅིག་ཡོད་རེད་བ། ད་དེ་ཏཱ་རེ་ཟེར་བ་དེ་གོ་དོན་ག་རེ་འདུག། ཏཱ་རེ་ལབ་ན་རྗེ་བཙུན་སྒྲོལ་མ་ལ་འབོད་སྐུལ་བྱེད་མ་རེད། ད་རེད། ད་རེད། རྗེ་བཙུན་སྒྲོལ་མ་ཟེར་ལབ་པ། ཏཱ་རེ་ཟེར་དུས་རྗེ་བཙུན་སྒྲོལ་མ་ལབ་པ། ཨོཾ་ཏཱ་རེ། ཏུཏྟཱ་རེ་ཟེར་དུས། ཏུཏྟཱ་རེ་ལབ་ན་གི་ལ། འཇིགས་པ་ཆེན་པོ་བརྒྱད་ལས་སྒྲོལ་བ། འོ་རེད། གདུང་བ་ཟེར་ཡག་ཅིག་འདུག། ད་འཇིགས་པ་ཆེན་པོ་བརྒྱད། གདུང་བ་ཟེར་གའུ་ཏ་ཞབས་ཀྱུ་གདུང་ང་གདུང་ཟེར་བ་ཅིག་ཡོད། ད་སྡུག་བསྔལ་ཟེར་བ་གདུང་ཟེར་བ་དེ་གདུང་མ་ཟེར་ཡག་ཅིག་ཡོད། རྗེ་བཙུན་སྒྲོལ་མའི་མིང་གི་རྣམ་གྲངས་ཅིག་རེད་འདུག། ད་གང་ལྟར་ད་ག་རེ་རེད་ཤག། དཔེ་དེ་ལ་ཡ་ད་ག་རེ་རེད་ཤག། གའུ་ཏ་ཞབས་ཀྱུ་གདུང་ང་གདུང་གདུང་མ་ཟེར་བ། རྗེ་བཙུན་སྒྲོལ་མའི་མིང་གི་རྣམ་གྲངས་ཅིག་རེད་འདུག། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་ཟེར་དུས། ཏུ་རེ་ཟེར་བ་དེ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ནས་ཨ་ནི་དེ་ད་ག་རེ་ནད་དེ་ཚོ་མགྱོགས་པོ་འཇུག་པར་ཤོག་ལབ་ནས་འོ་འདི། ཏག་ཏག་རེད། ཏག་ཏག་རེད། མྱུར་མ་ཟེར་ཡ། མ་ཡ་བཏགས་མྱ་ཞབས་ཀྱུ་མྱུ་ར་མྱུར། མྱུར་མ་མགྱོགས་པོ་ཟེར་ཡ་ཅིག་ཡོད་ར། མགྱོགས་པོ་ཟེར་ཡ་དེ་མྱུར་མ། སྭཱ་ཧཱ་ཟེར་བ་དེ། སྭཱ་ཧཱ་ལབ་ན་ང་རེད། ཨོ། སྭཱ་ཧཱ་ལབ་ན་ང་རང་དེ་ཨོ་ཕར་བྱེད་པ། སྭཱ་ཧཱ་སཾ་སྐྲྀཏ་སྐད་ར། སྭཱ་ལབ་ན་སྭ་ཡམ་སོ་སོ་ང་བྱས། ཧཱ་ལབ་ན་I offer myself མ་རེད། གསོལ་བ་བཏབ་པ་ཡིན་མ་རེད། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཀྱི་ཡོད། ག་འདྲ་རེད་ས་ལ། གསོལ་བ་བཏབ་ནས་ཨ་ནི་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ནས་ཨ་ནི་འཁོར་བའི་སྡུག་བསྔལ་ཚང་མ་མེད་པ་ཆགས་པ་ཞི་བ་དེ་སེལ་བ་བྱེད་པ་དེ་འོང་དེ་ལ་སྭཱ་ཧཱ་གསོལ་བ་བཏབ་ནས། མ་རེད་རྒན་ལགས་ཁ་སང་ཉི་མ་ནས་དེ་ལ་བེ་རི་གེ་ཟི་ལ་ཞིག་འདུག་ཨ་ལ། འོ་དེ་གི་འགྲེལ་བཤད་ཅིག་ཨོཾ་ཏཱ་རེ་ཏུ་རེ་དེ་འདི་ནང་ལ་ཕེ་སི་བུག་དེ་བ་ཅིག་བཀྲམ་འདུག་ཡང་དྲན་པ་ཡོད། འོ་དེ་ལ་འོ་དེ་འདི་གི་མ་དེ་འོ་དེ་སྦྱངས་ཡིན་པ་ལ་འོ་དེ་གི་དེ་ཤིང་། འོ་དེ་རེད། ད་འདི་ག་རེ་ཟེར་ན། དེ་གི་ཚིག་དེ་གི་རེད་བ། རྗེ་བཙུན་སྒྲོལ་མའི་གི་སྐུ་གསུང་ཐུགས་ཀྱི་ད་ཡོན་ཏན་ལ་བརྟེན་ནས་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་གདུང་བའམ་སྡུག་བསྔལ་ལས་ཨ་ནི་སྡུག་བསྔལ་མེད་པར་གྱུར་ཅིག་ཟེར་ཡ་འདྲ་བོ་ཅིག་རེད་དོ། མྱུར་དུ་སྡུག་བསྔལ་མེད་པར་གྱུར་ཅིག་ཟེར་ཡ་འདྲ་བོ། མྱུར་དུ་སྡུག་བསྔལ་མེད་པར་གྱུར་ཅིག་ཟེར་ཡ་འདྲ་བོ། ད་སྒྲོལ་མ་ཟེར་བ་དེ་སྒྲོལ་མ་རང་ཅིག་རེད་བ། གདུང་བ་ཟེར་བ་དེ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཅིག་རེད་བ། རེད་བ། ཨ་ནི། དུས་ལྟར་རེད། ཏུ་རེ་ཟེར་བ་དེ་མྱུར་དུ་ཟེར་ཡ་ཅིག་རེད་བ། མགྱོགས་པོ་ཟེར་ཡ་ཅིག་རེད། སྭཱ་ཧཱ་ཟེར་དུས་མེད་པར་གྱུར་ཅིག་ཟེར་ཡ་ཅིག་རེད་དོ། རོ། རྗེ་བཙུན་སྒྲོལ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་བརྟེན་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རམ་གདུང་བ་མེད་པར་གྱུར་ཅིག་ཟེར་ཡ་ཅིག་མྱུར་དུ་མེད་པར་གྱུར་ཅིག་ཟེར་ཡ་ཅིག་རེད་དོ། ཚིག་རེ་རེ་ཚིག་འདི་བརྒྱབ་ཡོང་བ་ཡིན་ན། ད་དེའི་གི་འདི་རེད་དོ། རྗེ་བཙུན་སྒྲོལ་མ་ཟེར་བ་དེ་ད་དང་པོ་ནས་ཁོ་རང་བྱང་ཆུབ་སེམས་བསྐྱེད་པའི་སྐབས་སུ་ཁོ་རང་གི་དམ་བཅའ་འདྲ་བོ་དེ་ག་རེ་བཞག་ཡོད་རེད་ཟེར་བ་ཡིན་ན། ད་ང་རང་དེའི་བསླབ་པ་ད་སློབ་སྦྱོང་བྱེད་པའི་གི་སྐབས་རེད། སངས་རྒྱས་པའི་གི་སྐབས་རེད། བུད་མེད་ཀྱི་རྟེན་ལ་སངས་རྒྱས་ཀྱི་ཡིན། ཨ་ནི་སྐྱེས་པའི་གི་རྟེན་ལ་སངས་རྒྱས་མཁན་མང་པོ་ཅིག་འདུག་ཨ་ནི་ང་བུད་མེད་ཀྱི་རྟེན་ལ་སངས་རྒྱས་ཀྱི་ཡིན་ཟེར་ནས་ཁས་བླངས་བསྡད་པ་དེ་འདྲ་ཅིག་རེད་འདུག་ཨ་ནི་ཁོང་རང་སྤྱིར་བཏང་གི་སྤྱན་རས་གཟིགས་ཀྱི་འཕྲིན་ལས་ཀྱི་ཨ་ནི་གཟུགས་སུ་ཤར་བ་ཟེར། སྤྱིར་བཏང་གི་སྤྱན་རས་གཟིགས་འདྲ་བོ་ཡིན་པ་ཅིག་ཨ་ནི་འཕྲིན་ལས་ཞེ་པོ་ཅིག་མྱུར་པོ་ཡོད་པ་དེ་འདྲ་ཅིག་ཨ་ནི་ཞལ་མདོག་རྗེ་བཙུན་སྒྲོལ་མ་ཟེར་བ་རེད་བ། ད་རྗེ་བཙུན་སྒྲོལ་མ་དེ་ང་ཚོ་བོད་གངས་ཅན་ཞིང་ལ་ཐུན་མོང་མ་ཡིན་པའི་གི་འབྲེལ་བ་ཡོད་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། ཨ་ནི་སྤྱན་རས་གཟིགས་འཕྲིན་ལས་ཀྱི་ལྷ་སུ་ཤར་བ་དེ་འདྲ་ཅིག་ཡིན་པ་ཡིན་ཙང་ང་ཚོ་བོད་ཀྱི་ད་ཞིང་ཁམས་དེ་སྤྱན་རས་གཟིགས་ཀྱི་ཞིང་ཆགས་ཡོད་རེད་བ། འོ་དེ་འདྲ་ཡིན་པ་ཡིན་ཙང་ཐུན་མོང་མ་ཡིན་པའི་གི་འབྲེལ་བ་ཅིག་ཆགས་ཡོད། ད་དེ་སྐྱོར་ཐུབ་པ་ཡིན་ན་ཨ་ནི་འཕྲིན་ལས་མྱུར་པོ་ཞེ་པོ་ཅིག་གཞན་ལྷ་གཞན་དང་མ་འདྲ་བའི་གི་འཕྲིན་ལས་དེ་དཔེ་མྱུར་པོ་ཡོད་ཟེར་ལབ་དགོས་རེད་བ། རྗེ་བཙུན་སྒྲོལ་མ་དེ་རེད་བ། དེ་འདྲ་ཅིག་ང་ཚོ་ད་འདི་སྒོམ་རྒྱབ་སྟངས་ཁ་སང་དེ་སྒོམ་རྒྱབ་སྟངས་གཅིག་པ་གཅིག་རྐྱང་བརྒྱབ་ན་འགྲིག་རེད། རྗེ་བཙུན་སྒྲོལ་མ་དུ་བ་ལ་བཞག་རེད་བ། དཀར་མོ་བཞག་ན་རེད། སྔོན་མོ་བཞག་ན་རེད། ད་མང་པོ་ཡོད་རེད། རྗེ་བཙུན་སྒྲོལ་མ་དེ་ལ་དམར་མོ་ད་མང་པོ་ཡོད་རེད། རྗེ་བཙུན་སྒྲོལ་མ་ལ་སྒྲོལ་མ་21་བཞག་རེད་བ། ད་ངས་བྱས་པ་ཡིན་ན་འདི་རེད་དྲན་འདུག་རྗེ་བཙུན་སྒྲོལ་མ་ཟེར་བ་དེ་ལྷ་ལོགས་ཀར་21་བཞག་ཡ་ཡོད་མ་རེད་དྲན་འདུག་ལྷ་21་ལོགས་ཀ་ལོགས་ཀ་བཞག་ཡ་ཡོད་མ་རེད་དྲན་འདུག་ད་རྗེ་བཙུན་སྒྲོལ་མ་ཟེར་བ་དེ་ལྷ་གཅིག་རང་གཅིག་གཅིག་རང་གཅིག་རེད་བ། ད་གཅིག་རང་གཅིག་ད་སངས་རྒྱས་ཡར་བསྟོད་པ་ཕུལ་འོང་དུས། ཁྱོད་རང་འཕྲིན་ལས་དཔེ་མྱུར་བོ་འདུག་ཟེར་ཡ་འདྲ་བོ། ཨ་ནི་ཁྱོད་རང་དཔེ་སྙིང་རྗེ་བོ་འདུག་དཀའ་བོ་རེད་ཤག་ཟེར་ཡ་འདྲ་བོ། ཨ་ནི་ཁྱོད་རང་དགྲ་ལ་དཔེ་ཁ་གཏད་བཅག་དགོས་ན་དཔེ་མི་སྲིད་པའི་གི་ངར་བོ་རེད་ཤག་ཨ་ནི་གདོང་པ་དེ་ཚོ་དམར་བོ་ཆགས་ཤག་ཟེར་བའི་བཟོ་འདྲ་ལབ་ཡོང་དུས་དམར་བོ་གི་ཅིག་གཟུགས་གཅིག་དང་། ཨ་ནི་སྙིང་རྗེ་བོ་དཔེ་རེད་ཤག་ལབ་དུས་དཀའ་བོ་གཅིག་དང་། ཨ་ནི་གཅིག་གི་བསྟོད་པ་རེ་རེ་རེ་ཕུལ་འོང་དུས་དེ་ནང་བཞིན་གི་ཨ་ནི་རི་མོ་བྲིས་ནས་སྒྲོལ་མ་21་དེ་གཟུགས་བྱ་རྒྱུ་རེད་དྲན་འདུག་གི། ལྷ་གཅིག་ཡིན་པ་གཅིག་རེད་བ། དེ་ལ་རྣམ་པ་འདྲ་མི་འདྲ་ཡོད་རེད། མཚམས་མཚམས་ཁོང་ཁྲོ་ལངས་པའི་རྣམ་པ་ཡོང་གི་རེད། མཚམས་མཚམས་ལ་ཞི་བའི་གི་རྣམ་པ་ཡོང་གི་རེད། མཚམས་མཚམས་ལ་འཕྲིན་ལས་ཀྱི་རྣམ་པ་ཡོང་གི་རེད། འདྲ་མི་འདྲ་ཡོང་འགྲོ། འོ་དེ་འདྲ་བྱེད་འོང་དུས་ད་སྒྲོལ་མ་དེ་ག་རེ་སྒོམ་ན་འགྲིག་གི། སྔོན་མོ་སྒོམ་ན་འགྲིག་ཡོད་རེད། དཀར་མོ་སྒོམ་ན་འགྲིག་ཡོད་རེད། ལོགས་ཀ་ལོགས་ཀ་བཞག་འགྲོ་ཡ་གི་ཡོད་མ་རེད། སྒྲོལ་མ་ཟེར་བ་དེ་ལྷ་གཅིག་གཅིག་རེད་བ། ཁོ་སྤྱིར་བཏང་གི་སངས་རྒྱས་ཐམས་ཅད་ངོ་བོ་གཅིག་ནས་མར་ཡོང་བསྡད་ཀྱོག་རེད་ཟེར་ལབ་ཡོད་རེད། ཡིན་ན་ཡང་ད་དེ་འདྲ་ཅིག་བྱེད། ད་རྗེ་བཙུན་སྒྲོལ་མ་དེ་དུ་བ་ལ་བཞག་བྱས། ཨ་ནི་དེའི་གི་སྟེང་ལ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཟེར་སྔགས་དེ་འདྲ་བྱས་ནས། སྒོམ་བརྒྱབ་ན་འགྲིག་ཡོད་རེད། རྗེ་བཙུན་སྒྲོལ་མ་དེ་སོ་སོ་གི་འདིའི་གོང་ལ་ད་རྗེ་བཙུན་སྒྲོལ་དཀར་གི་སྒྲོལ་མའི་དབང་མ་རག་ཀྱང་སུ་གཅིག་ཡོད་མ་རེད་ང་ཚོ། རོ། སྒྲོལ་དཀར་གི་ཚེ་དབང་མ་རག་ཀྱང་སུ་གཅིག་ཡོད་མ་རེད། ད་ང་ཚོ་ཚེ་དབང་ཞུ་ཡོང་ཞུ་མྱོང་ཡོད་རེད། གང་ག་དབང་ཞུ་མྱོང་ཡོད་པ་ཡིན་ཙང་ཨ་ནི་རྗེ་བཙུན་སྒྲོལ་མའི་སྐུ་དེ་འདི་ལ་བཞག་ཨ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཟེར་སྔགས་དེ་དེ་འདྲས་བྱས། ཨ་ནི་སྔགས་དེའི་གི་དེ་ནས་མར་བདུད་རྩི་མར་དེ་འདྲས་འདྲ་བོ་མར་བབས་བྱས། སོ་སོ་གི་ནད་དང་གདོན་རྐྱེན་བར་ཆད་ཐམས་ཅད་དུ་བ་མར་དག་སོང་བསམ་པའི་བདུད་རྩི་ཅིག་མར་བབས་ནས། ཨ་ནི་དེ་འདྲས་མར་དག་སོང་བསམ་པའི་གི་བསམ་བློ་གཏོང་ནས་སྒོམ་བརྒྱབ་ན་འགྲིག་ཡོད་རེད། བདུད་རྩི་འབེབས་སྦྱོང་ཟེར་ཡག་དེ་བྱས་ན་འགྲིག་ཡོད་རེད། རེད་བ། ཨ་ནི་མར་ནི་རྗེ་བཙུན་སྒྲོལ་མའི་གི་སྐུ་ཅིག་ཐང་ཀ་ཅིག་དུ་བ་ལ་བཞག་ཨ་ནི་དེ་འདྲས་སྒོམ་བརྒྱབ་བསྡད་པ་ཡིན་ན་འགྲིག་ཡོད་རེད་རོ། ཨོཾ་ཏཱ་རེ་ཏུཏྟཱ་རེ། ཨ་ནི་སྐར་མ་ཁ་ཤས་ཅིག་ང་ཚོ་སྒོམ་བྱ་ར་རིང་པོ་ཞེ་དྲག་མིན། ཨོ་ཡ། ཨ་ནི་བཀྲ་ཤིས་ཀྱིས། ལགས་སོ་ད། ལགས་སོ་ད། བཅར་ཆོག་ཅིག་ཡ། དགེ་བཤེས་ལགས་གཙོས་ཆོས་གྲོགས་ཚང་མ་ལོ་ལ་འཚམས་འདྲི་ཡོད། ཨ་ནི་ད་དེ་རིང་ངས་བསྐྱར་བཤད་གང་ཐུབ་ཅི་ཐུབ་ཅིག་ཕུལ་ཡ་ཡིན། ཞེ་དྲག་ནི་རྒྱག་པ་ཞིག་ནོར་མ་རེད། ཨ་ནི་ད་འཆི་བ་མི་རྟག་བསམ་པ་ཟེར། དང་པོ་ནི་གློ་བུར་ལ་འཆི་བ་འོང་བས། གློ་བུར་ཟེར་ན་ད་ལ་གློ་བུར་དུ་འཆི་བ་ཡོང་བས། ཡོང་མི་ཡོང་གི་རྟོག་དཔྱོད་ཙམ་ཡང་མི་བྱེད་ལ་ཟེར། ཕལ་ཆེར་ནི་ནམ་ཞིག་འཆི་བ་ཞིག་འོང་སྙམ་པ་ཡོད་ཀྱང་ཟེར། མ་རྒས་ཀྱི་བར་དང་། ལོ་ཟླ་ཞག་གྲངས་ རེ་རེ་བཞིན་ནས་ཟེར། མི་འཆི་སྙམ་པའི་དབང་གིས་འཆི་ནད་ཀྱིས་ཐེབས་པའམ། ལོ་བརྒྱ་ཕྲག་ལོན་ཀྱང་རེ་ཞིག་གསོན་དུ་རེ་བའི་བསམ་པ་མངོན་གྱུར་ཏེ། དཔེར་ན། ཕྱོགས་གཞན་དུ་མི་འགྲོ་བར་སྡོད་པའི་བློ་ཡོད་ན། འགྲོ་གྲབས་ཡེ་མི་བྱེད་པར་མཁར་བརྩིགས་པ་དང་སོ་ནམ་སོགས་ཀྱི་ཤོམ་ར་བྱེད་པ་བཞིན། ཚེ་འདིའི་འདུན་མ་འབའ་ཞིག་གི་དབང་དུ་འགྲོ་ལ། བསམ་པ་དེ་ལས་ལོག་སྟེ་སང་ཙམ་ཡང་མི་ཤི་བའི་ངེས་པ་མེད། ཟླ་བ་རྟིང་མའི་རྒྱག་གྲབས་བྱས་ཀྱང་། དེའི་དུས་སུ་རང་ཉིད་ལུས་རྟེན་འདི་དང་དབྱིབས་མི་འདྲ་བ་རྭ་ཅོ་ཟིང་ངེ་བ་ཞིག་ཏུ་མི་སྐྱེ་བའི་ངེས་པ་ཅི་ཡོད་སྙམ་པའི་བློ་ཞིག་དུར་རེ་བ་ཡོད་ཚེ། དཔེར་ན་ཡུལ་གཞན་དུ་མགྱོགས་པར་འགྲོ་བའི་འདུན་པ་ཅན། དེ་བཞིན་དུ་དེ་གཞིས་སུ་སྡོད་པའི་གྲབས་མི་བྱེད་པར་ཁེལ་རྟ་སོགས་བྱེད་ཀྱི་སྟ་གོན་ཁུར་ལེན་པ་ལྟར་མྱུར་དུ་འཆི་སྙམ་པའི་བློ་དེ་འདི་སྣང་གི་བྱ་བ་ལ་མི་བརྩོན་པར་ཚེ་ཕྱི་མར་ཕན་པའི་ཐབས་ངམ་ངམ་ཤུགས་ཤུགས་ཀྱིས་བྱེད་པ་ཆོས་ཉིད་ཡིན་པའི་ཕྱིར། ད་འདི་སྔོན་མ་ནས་སྐྱོར་ཚར་ཡིན་ཟེར། ད་ངས་ད་རིང་ཐོས་པ་སྐྱོར་དེ་ཡིན་ཟེར་རེད། ཆོས་འདི་དོན་དུ་གཉེར་བ་རྣམས་ནི་འཆི་བ་མི་རྟག་པའི་ཆོས་སྐོར་ལ་བློ་སྦྱོང་བ་གལ་ཆེ་བས། འདི་ལ་གསུམ། ངེས་པ་འཆི་བ་བསམ། ནམ་འཆི་ངེས་མེད་བསམ། འཆི་བའི་ཚེ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པར་བསམ་པོ། དང་པོ་ནི་མི་རྟག་པའི་སེམས་ལས། གང་ཡང་སངས་རྒྱས་རང་སངས་རྒྱས། སངས་རྒྱས་རྣམས་ཀྱི་ཉན་ཐོས་ཀྱང་། སྐུ་ལུས་འདི་ནི་སྤོང་མཛད་ན། སྐྱེ་བོ་ཕལ་པ་སྨོས་ཅི་དགོས། ཞེས་དང་། སེམས་ལས། གང་དུ་གནས་ནའང་འཆི་བས་མི་ཚུགས་པས། ས་ཕྱོགས་དེ་ནི་ཡོད་པ་མ་ཡིན་ཏེ། བར་སྣང་ལ་ཡང་མེད། རྒྱ་མཚོའི་ནང་ལའང་མེད། རི་བོ་རྣམས་ཀྱི་གསེབ་ཏུ་ཞུགས་ནའང་མིན། ཞུགས་ནའང་མིན། ཞེས་རང་ཅག་རྣམས་ངེས་པར་འཆི་སྟེ། སྔོན་བྱོན་པའི་ཡང་དག་པར་རྫོགས་པའི་སངས་རྒྱས། སྐྱེ་འཆི་ལ་ཨང་ཐོབ་པ་རྣམས་ཀྱང་གདུལ་བྱ་རྟག་འཛིན་ཅན་རྣམས་བསྐུལ་བའི་དོན་དུ་མྱ་ངན་ལས་འདས། དེ་བཞིན་དུ་རྒྱ་བོད་ཀྱི་པཎ་གྲུབ་རྒྱལ་བློན་བྱང་ཆུབ་སེམས་དཔའ་སོགས་གང་ཟག་མཆོག་དམན་གྲངས་མེད་པ་བྱོན་པ་ཆོས་འབྱུང་དེབ་ཐེར་གཏམ་རྒྱུད་སོགས་ལས་བཤད་པ་མཐའ་དག་མ་དག་པའི་གནས་སྐབས་སུ་ད་ལྟ་ཡོད་འདྲ་བ་ཞིག་ཡོད་ནའང་ལེགས་པར་དཔྱད་ན་འབྱུང་བའི་གཏམ་ཙམ་མ་གཏོགས་ཡུལ་དུས་གནས་སྐབས་གང་ན་བཞུགས་མེད་པར་མྱ་ངན་ལས་འདས་པའི་ཚུལ་བསྟན་ཟིན། རང་གི་མངོན་སུམ་གྱི་སྤྱོད་ཡུལ་ཅན་མཁན་སློབ་ཕ་མ་མཆེད་གྲོགས་མཛའ་བཤེས་སོགས་དགྲ་གཉེན་བར་མའི་འགྲོ་བ་མཐའ་ཡས་པ་ཞིག་འཇིག་རྟེན་ཕ་རོལ་ཏུ་སོང་། ད་ལྟ་ཁྲོམ་ཆེན་པོ་ཁྲི་ཕྲག་མང་པོས་ཚོགས་པའི་ཚེ་ནའང་དེར་འཁོད་པ་མཐའ་དག་དུས་ཚོད་འདི་ནས་བཟུང་སྟེ་ལོ་བརྒྱ་ཚུན་གྱི་ནང་དུ་འཆི་བར་ངེས། སྔར་བྱུང་བའི་མི་དེ་ཞེས་བྱ་བ་མ་ཤི་བར་ཚེ་ཐར་ཞེས་པ་མེད་ན་བདག་གཅིག་པུ་ལ་དམིགས་ཀྱིས་བསལ་ཏེ་འཆི་མི་དགོས་པ་ག་ལ་ཡོད་ཟེར། ད་འདི་བར་དུ་རེད་དགེ་བཤེས་ལགས། ཁ་སང་སྐྱོ་ས་ད་ག་རེད། ད་ག་རེད། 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 ལགས་སོ། བྱས་ན་ཨ་ནི་ང་འགྲེལ་བཤད་ད་ཞེ་དྲག་རྒྱག་ཐུབ་ས། སྤྱིར་བཏང་ནི་ཚིག་དེ་ཚོ་པུ་ར་ལོ་འགྲེལ་བཤད་རྒྱབ་སྐྱོར་འདྲ་བོ་འདུག་ཨ། གསལ་པོ་འདུག་ཨ་དགེ་བཤེས་ལགས། དེ། ནི་ང་ཅི་དམིགས་བསལ་རྒྱབ་མེད་པ་མོ་རྒྱབ་འགྲེལ་བཤད་རྒྱབ་མ་དགོས་པ་ཐུགས་རྗེ་ཆེ་ཞེ་དྲག་ཡག། ལགས་སོ་ལགས་སོ། འགྲིག་འདུག་འགྲིག་འདུག་ཡག་པོ་འདུག། ལགས་སོ་ཐུགས་རྗེ་གནང་། ལགས་སོ། ཨ་ནི་ད་ང་ཚོ་ད་སློབ་དེབ་དེ་གའི་འགྲོ་གི་ཡིན་ད། ཨོ་ཡ། ད་ང་ཚོ་དེ་རིང་དེ་ནས་མར་གྱི་འགྲོ་གི་ཡིན་ད། ད་ང་ཚོ་དེ་ནས་མར་སློབ་གསོ་གི་ཀློག་ཡིན་པ། ད་ཁྱེད་ཚོ་ཏོག་ཙམ་ང་འདི་ཡི་གེ་ག་ཚོད་ཀློག་ཐུབ་ཐུབ་ཀྱི་ལྟ་ན་མ་གཏོགས་ནི་ད་མ་རེད་ད། དེ་རིང་འདི་ཡོད། བསྟན་སྒྲོལ་དང་། གཡོན་ཆེན་དང་། ཁྱེད་ཚོ་ཡར་ཀྱང་ཀློག་རྒྱུ་ཡིན་ད། དེ་ནས་མར་ཅིག་ཀློག་དེ་སུས་ཀློག་ཡིན་ཅེས་ཀློག་དང་། དེ་དང་ཁྲོམ་ཆེན་པོ་ལས་ཟེར་བ་དེ། དེ་དང་ཁྲོམ་ཆེན་པོ་ལས་དེ་ནས་མར་འདི་ཤོག་དང་མར་དཔེ་ཅིག་དང་མ་རྫོགས་བར་དུ་ཅིག་ཀློག་དང་། ཨ་ལེ་འདི་ནི་མར་ཅིག་ནི་ངས་མར་ཤར་རྒྱག་ཀློག་བཞག་ཡ་གི་ལ་ན། འོ། ད་ངས་འགྲིག་ས་རེད། ད་ཁོ་ཚོ་འདི་གི་ཡི་གེ་ག་ཚོད་ཀློག་ཐུབ་ཐུབ་ཀྱི་ལྟ་དགོས། ཨ་ལེ་ལོས་ལོ་ལོ། ཁྱོད་ཏག་ཏག་འདུག་ཨོ། རྒན་ལགས་སི་ཀི་རིན་ཤེར་བྱེད་མི་འདུག་ད་པེཇ་གང་ཚ་སྟོན་མི་འདུག་དེ། ལས་མི་འདོད། དེ་ཤོག་གུ་33 38 39 40། དེ་ཁ་ལོར་ཝིན་ཌོ་སི་འགྲོ་དུས་གཅིག་པོ་ཞིག་རེད། ཤོག་གུ་སྐོར་གང་ཚ་ཁ་ཕྱེ་མི་འདུག་དེ་ཀི་ལིག་བྱས་ན་སླེབས་ཡོད་ཀྱི་རེད། དེ་ཁྱེད་ཚ་ཞུ་ན་འདི། 38དེ་ལ། 38ཡིན་ས། ད། ད་ལས་སྐད་ལ། ཨ་ཡ། ཡ། ད་དེ་ཀློག་ད། བསྟན་སྒྲོལ་གྱིས་ཀློག། ལགས་སེ། རང་གི་མངོན་སུམ་གྱིས་དེ་ནས་རེད་བ་གང་ནས། འོ་དེ་དེ་མར་ཅིག་ཀློག་དེ་ཤོག་དཔེ་ཅིག་དེ་མ་རྫོགས་བར་དུ། ལགས་སེ། རང་གི་མངོན་སུམ་གྱི་སྤྱོད་ཡུལ་ཅན་མཁན་སློབ་ཕ་མ་མཆེད་གྲོགས་མཛའ་བཤེས་སོགས་དགྲ་གཉེན་བར་མེད་འགྲོ་བ་མཐའ་ཡས་པ་འཇིགས་བཞིན་བསྟེན་ཕ་རོལ་ཏུ་སོང་། ད་ལྟ་ཁྲོམ་ཆེན་པོ་འདི་དྲག་མང་པོ་ཚོགས་པའི་ཚེ་ན་འདིར་འཁོད་པ་མཐའ་དག་དུས་ཚེ་འདི་ནས་བཟུང་སྟེ་ལོ་རྒྱ་མཚོའི་གི་ནང་དུ་འཆི་བར་ངེས། སྔར་བྱུང་བའི་མི་སྡེ་ཞེས་བྱ་བ་མ་ཤེས་པར་ཚེ་ཐར་ཞེས་པ་མེད་ན་བདག་གི་སྤུ་ལ་མིག་གིས་གསལ་ཏེ་ཇི་སྨྲས་དགོས་པ་གང་ལ་འོང་། ཚེ་སྒྲུབ་ ག་ལེ་ག་ལེ་ཀློག་དོ། བསྟན་སྒྲོལ་ཁྱོད་རང་ག་ལེ་ག་ལེ་ཀློག་དོ། ཚེ་60ཁ་རོལ་དུ་བཤད་པ་བཞིན་ཐུབ་ནའང་། དབུགས་འབྱུང་ཐུབ་21000གི་ཞག་རེ་མཛད་ས། ཞག་30ཟླ་བ་མཛད། ཟླ་བ་12ཀྱི་ལོ་མཛད། ལོ་དེ་འདྲ་གཙུག་གཉིས་ལ་ལོ་སྐོར་དུ་མིང་བཏགས་པ། ང་ཙམ་སོང་བ་ན་ཚེའི་ཚད་ལ་ཡང་རྟོགས་པའི་རྒྱ་ཆེར་རོལ་པ་རེད། སྲིད་གསུམ་མི་རྟག་སྟོན་གྱི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། འགྲོ་བའི་ཚེ་འགྲོ་ནས་ཁའི་གློག་འདྲ་སྟེ། རེ་སར་བབས་ཆུ་བཞིན་དུ་མྱུར་རྒྱུག་འགྲོ། ཞེ་ཚེ་སྐད་ཅིག་ཀྱང་མི་སྡོད་ལ། ཟས་ནོར་ཟླ་བོ་སྔོན་མ་རྣམས་རིམ་གྱིས་ཟད་ཀྱང་སླར་ཚར་བ་གནན་དུ་ཡོད་པ་ལྟ་བུ་མ་ཡིན་པར་ཚེ་ ཟད་པ་སླར་གསར་དུ་སྨིན་རྒྱུ་མེད་པའི་སྤྱོད་འཇུག་ལས། འོ་ཡ། འདི་ཡག་པོ་ཀློག་སོང་། ད་འདི་ཁྱོད་ཚོ་ཡར་མར་སྐྱེལ་ཡག་དེ་ཏོག་ཙམ་ཡར་སྐྱེལ་དགོས་ས་མར་སྐྱེལ་དགོས་ས་སྐྱེལ་གི་རེད། ག་རེ་ཟེར་ན་གོ་བ་དེ་རག་ཡོད་མ་རེད་བ། ད་ལྟ་འདི་དཔེ་ཆ་དེ་མཁྲེགས་པོ་བྱས། ཨ་ནི་དེ་བྱེད་དུས་ཡར་སྐྱེལ་དགོས་ས་མར་སྐྱེལ། མར་སྐྱེལ་དགོས་ས་ཡར་སྐྱེལ་གི་རེད། ད་འདི་སྐད་མཚར་ལ་ངས་འདི་ནས་མར་ཙམ་ཅིག་ཏོག་ཙམ་ལབ་པ་ཡིན་ན་ཨེ་འདྲ་ཅིག་ཡོད་རེད། མང་ཆེ་ཤོས་དེ་ཀློག་སྟངས་དེ་གཅིག་པ་རེད་ཀྱང་ཨེ་འདྲ་ཅིག་ཀློག་རང་གི་མངོན་སུམ་བྱས་ཟེར། པྲི་པོ་ཛི་ཤན་རེད། གང་ཡིན་པ་དེ། དེ་བྱས་ཟེར་ཡ་དེ་པྲི་པོ་ཛི་ཤན་ཆགས་པ་རེད། བོད་པའི་གི་ཚིག་ནང་ལ་དབྱིན་ཇིའི་ནང་ལ་བྱས་ན་པྲི་པོ་ཛི་ཤན་ཟེར་ཡ་དེ་ལ་ཏོག་ཙམ་སྐྱེལ་དགོས་རེད། དེ་སྐྱེལ་བ་ཡིན་ན་དཔེ་གཙང་མ་ཆགས་རེད། རང་གི་མངོན་སུམ་བྱས། སྤྱོད་ཡུལ། རྐྱེན། རྐྱེན། མཁན་སློབ་ཕ་མ། མཆེད་གྲོགས། མཛའ་བཤེས། སོགས། དགྲ་གཉེན་བར་མའི་འགྲོ་བ་མཐའ་ཡས་པ་ཞིག་འདི་པྲི་པོ་ཛི་ཤན་རེད། འཇིག་རྟེན་ཕ་རོལ་ཏུ། པྲི་པོ་ཛི་ཤན་རེད། སོང་། ད་ལྟ་ཁྲོམ་ཆེན་པོ་ཁྲི་ཕྲག་མང་པོ་ཚོགས་པའི་ཚེ་ན། འདི་པྲི་པོ་ཛི་ཤན་རེད། ཚེ་ནའང་དེར་འཁོད་པ་མཐའ་དག་དུས་ཚོད་དེ་ནས། འདི་པྲི་པོ་ཛི་ཤན་རེད། བཟུང་སྟེ། འདི་པྲི་པོ་ཛི་ཤན་རེད། ལོ་100་ཚུན་ཆད་བྱས། པྲི་པོ་ཛི་ཤན་རེད། ནང་དུ། པྲི་པོ་ཛི་ཤན་རེད། འོ་འདི་འདྲ་ཅིག་སྐྱེལ་ཐུབ་པ་ཡིན་ན་ཏོག་ཙམ་སྟབས་བདེ་བ་འདྲ་བོ་ཆགས་རེད། ད་འདི་ཡག་པོ་ཀློག་སྤྱིར་བཏང་གི། ད་འདི་ང་འདི་ཁྱོན་ནས་རེད་མ་སོང་། ཁྱེད་བཤད་ཏག་ཏག་ཅིག་རེད་མ་སོང་། ང་འདི་ཁྱོན་ནས་འཕྲོག་སོང་། ཨ་ནི་ངས་དེ་འདྲས་ཀྱི་ཀློག་རེད། ད་ཀློག་སྟངས་འདྲ་བོ་དེ་རེད་བ། ཁྱོད་ཚོ་དེ་འདྲས་ཀློག་དགོས་པའི་སྐད་ཆ་རེད། ད་སི་ཀི་རིན་ཤེར་བྱས་འདུག་ཡོང་ཨེ་འདུག་བྱས་འདུག་མི་འདུག་བྱས་མི་འདུག་བྱས་མི་འདུག་མི་འདུག་འདི་ཁེ་ཁ་ཡོང་མི་འདུག་འདི་པ་རོགས་ཅིག་ལ་ཁྱོན་ནས་ཡོང་། ཡ་ད་བྱས་འདུག་ལའོ། ད་བྱས་སོང་། ཨ་ཡ་ད་འདི་འདྲས་རེད་འདུག་ད་ངས་ཚོ་མི་རྟག་པ་བསྒོམ་པའི་སྐབས་སུ་ཟེར་བ་ད་དེ་འདྲ་བར་དུ་སོང་རེད། ད་ལྟ་ཁྲོམ་ཆེན་པོ་ཟེར་བ། ཁྲོམ་ཟེར་བ་དེ་ངས་ཚོ་ཁྲོམ་ལ་འགྲོ་རྒྱུ། ང་ཁྲོམ་ལ་འགྲོ་རྒྱུ་ཟེར་ཡ་དེ་ཡི་གེ་དེ་རེད་འདུག་དེ་ཡི་གེ་དེ། ད་ལྟ་ཁྲོམ་ཆེན་པོ་ཁྲི་ཕྲག་ས་མི་བརྒྱ་སྟོང་ཁྲི་དེ་འདྲ་ཡོད་པ་ཡིན་རོ། མང་པོ་ཚོགས་པའི་མང་པོ་ཅིག་ཚོགས་ཟེར་བའི་གི་ཚེ་ན་ཟེར་བ། དེར་འཁོད་པ་ཟེར། དེར་ཡོད་པ་ཟེར་ལབ་པ་རེད་རོ། འཁོད་པ་ཟེར་བ་དེ་དེར་ཡོད་པ་ཟེར་ལབ་པ་རོ། མཐའ་དག་ད་གང་ག་ཟེར་ལབ་པ་རོ། མཐའ་དག་ཟེར་བ་ཡིན་ན་དེར་ཡོད་པ་མཐའ་དག་དུས་ཚོད་འདི་ནས་བཟུང་སྟེ་རོ། དེ་རིང་ནས་བཟུང་སྟེ་རོ། དུས་ཚོད་དེ་རིང་ནས་བཟུང་སྟེ། from ཟེར་བ་འདྲ་རོ། from today ཟེར་བའི་བཟོ་འདྲ་རོ། དེ་རིང་ནས་བཟུང་སྟེ་ལོ་100་ཚུན་ཆད་ཀྱི་ནང་དུ་འཆི་བར་ངེས། ད་ལོ་100་ནས་བཟུང་སྟེ་ད་ཕལ་ཆེར་ཤི་ཤག་རེད། གང་ག་རེད་བ། ད་ལྟ་བོད་ལ་ཁྲོམ་ཆེན་པོ་ཅིག་ནང་ལོགས་ལ་ཨ་ནི་མི་མང་པོ་ཁྲི་ཕྲག་དང་ཁྲི་ཕྲག་འདུས་ཡོང་ན་ཡང་ཨ་ནི་ལོ་100་ཡི་རྗེས་ནི་གང་ག་ཤི་འགྲོ་གི་རེད། དེ་ཡིན་པ་ཡིན་ཙང་འཆི་བ་མི་རྟག་པ་ཟེར་བ་དེ་ང་ཚོ་བསམ་བློ་གཏོང་སྟངས་དེ་འདྲས་རེད། མི་རྟག་པ་སྒོམ་སྟངས་ཟེར་བ་དེ་དེ་འདྲས་སྒོམ་དགོས་རེད། ཐབས་ལམ་མེ་ཐོཌ་ཟེར་གི་མ་རེད། ཨ་ནི་དེ་འདྲས་བྱས་ནས་སྒོམ་དགོས་རེད། འཆི་བར་ངེས་ཟེར། སྔར་བྱུང་བའི་གི་ད་སྔོན་མ་མི་མང་པོ་ཅིག་བྱུང་ཡོད་ར། སྔོན་མ་མི་མང་པོ་ཅིག་བྱུང་ཡོད་ར། ཁྱོད་ཚོ་ཚིག་གོ་མི་འདུག་ན་ག་རེ་གོ་མི་འདུག་ན་ལོབ་ཆོག་དེ་ཚིག་གོ་མ་ང་ཚོ་གཙོ་ཆེ་ཤོས་དེ་ཁྱོད་ཚོ་ལ་ཚིག་དང་ཨ་ནི་ཆོས་ཚིག་དང་ཨ་ནི་ཡི་གེ་གི་ཚིག་དང་ཨ་ནི་ཐ་སྙད་དེ་ཚོ་སྦྱོང་དགོས་ཡོད་རེད། དེ་སྦྱོང་བ་ཡིན་ན་མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་ཚོ་ག་ཚོད་ཉན་ཉན་ཡོད་རེད་ལ་ཡིན་པ། ད་མ་གོ་བའི་གནད་འགག་དེ་ག་རེ་ཐུག་ཡོད་རེད་ཟེར་ན། ཚིག་དེ་ཚོ་ཁྱོད་ཚོ་མེད་ན་ཨ་ནི་གོ་ཡོད་མ་རེད། ད་ན་ཚིག་དེ་ཚོ་ཡོད་པ་ཡིན་ན། ཚིག་དེ་ཚོ་དོན་དག་ཏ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 ག་ཡོད་ན་ཨ་ནི་ཁྱོད་ཚོ་བཀའ་སློབ་ག་ཚོད་ཉན་ཉན་ཡོད་རེད། ཡུ་ཊུབ་ནས་ནི་དུས་ཚོད་སྟོང་པ་ཡོད་དུས་སོ་སོ་དཔེ་ལྷུག་ལྷུག་ཉན་དེ་དཔེ་སྐྱིད་པོ་ཡོད་རེད། ཨ་ནི་སྔར་བྱུང་བའི་གི་མི་འདས། ད་སྔོན་མ་མི་འདས་ཟེར་བ། ཞེས་བྱ་བ། ད་སྔོན་མ་མི་གཅིག་བྱུང་ཡོད་རེད། འདི་ཁྱོན་ནས་ཤི་ཡོད་མ་རེད་ཟེར། དེ་འདྲ་སྐད་གཏོང་ཡ་ཡོད་མ་རེད་ཟེར། གང་ག་ཤི་ཚར་རེད་ཟེར་བ། སྔོན་མ་བྱུང་ཚར་ཆོག་གང་ག་ཤི་ཚར་རེད་ཟེར་བ། ཤི་འགྲོ་གི་རེད་བ། སྔར་བྱུང་བའི་གི་མི་འདས་ཟེར་བ། དེ་འདྲ་སྐྱེས་ཀྱི་རེད། ཡེ་ལོ་གི་མི་འདས་ཡ་སྐྱེས་ཟེར་བ། ཞེས་བྱ་བ་ཟེར་བ། དེ་འདྲ་བྱས་ནས་ཞེས་ཟེར་བའི་སླེབས་ཡོང་བ་སྐད་ཆ་དེ་བ་ལ་ཡི་གེ་དེ་སྐྱེས་ཀྱི་རེད། ཞེས་བྱ་བ་མ་ཤི་བ་ཚེ་ཐར་ཟེར་བ། ཚེ་ཐར་ནས་ཁྱོན་ནས་ཤི་རྒྱུ་མེད་ཀྱོག་ ཚེ་ཐར་སོང་ཆོག་རོ། དེ་འདྲ། བྱེད་པ་མེད་ན་ད་སྐྱེ་ཡོད་མ་རེད། མི་སྐྱེ་རྒྱུ་ཡོད་མ་རེད་ཟེར་བ། སྔོན་མ་སྐྱེས་སྐྱེས་ད་ལྟ་མ་ཤི་བ་ཚེ་ཐར་དེ་ཆོ་དེ་འདྲ་སྐྱེ་ཡོད་མ་རེད། བདག་གཅིག་པུ་ལ་དམིགས་བསལ་གྱིས་དམིགས་ཀྱིས་བསལ་ཏེ། ད་མི་གང་ག་དེ་ལ་མ་ཤི་བ་སྐྱེ་བཞག་ཡ་མེད་ན་ཨ་ནི་ང་གཅིག་པུ་དམིགས་བསལ་ག་ཡོད་ཟེར་བ། ང་ཡང་ཤི་གི་རེད་ཟེར་བ། འོ་དེ་འདྲ་བསམ་བློ་གཏོང་གི་རེད། བདག་གཅིག་པུ་དམིགས་ཀྱིས་བསལ་ཏེ། འཆི་མི་དགོས་པ་ག་ལ་ཡོད་འོང་། ག་ལ་འོང་ཟེར་བ། ག་ལ་ཡོད་ཟེར་ཡ་དེ་རེད་བ། ད་སྔོན་མ་མི་གང་ག་སྐྱེས་ནས་ཤི་ཚར་ཡོད་པ་ཡིན་ན་ང་ཡང་ད་ག་རང་འགྲོ་ས་གཅིག་མ་གཏོགས་ཡོད་མ་རེད། ང་གཅིག་པུ་དམིགས་བསལ་ག་ཡོད་ཡོད་མ་རེད་བ། དེ་འདྲའི་བསམ་བློ་གཏོང་གི་རེད། འཆི་བ་མི་རྟག་པ་གོ། ཚེ་ཚད་ཅེས་བྱ་བ་རེད་རོ། ནང་པའི་གི་ང་ཚོ་གི་གཞུང་ནང་ལ་ཨ་ནི་འདི་འདྲ་བྱ་ར། སྔོན་མ་སྔོན་མ་དང་པོ་གི་མི་དེ་ཚོ་བསྐལ་པ་དང་པོ་མི་དེ་ཚོ་ལོ་ཁྲི་དང་ཁྲི་ཐོབ་ཡོད་རེད་ཟེར་ལབ་རེད། དེ་ནས་མར་ལོ་ཉུང་རུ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 ་འགྲོ་ཅིག་ད་འདི་འདྲའི་གི་ནང་པའི་གི་གཞུང་དེ་ཚོ་ཤེས་དུས་དེ་འདྲ་བྱས་པ་རེད། ན་ཚ་དེ་ཚོ་མང་རུ་མང་རུ་མང་རུ་འདྲ་བོ་འགྲོ་ཅིག་རེད་བ། ད་ག་རེ་ཟེར་བ་ཡིན་ན། ཨ་ནི་སྙིགས་མ་ཟེར་བ་དེ་མར་སླེབས་འོང་དུས་ཨ་ནི་མི་དེ་ཚོ་ཚེ་ཐུང་ཐུང་འགྲོ་གི་རེད་ཟེར་བ་ད། དེ་འདྲ་བྱེད་འོང་དུས་ད་ཚེ་ཚད་60། ད་ལྔ་པ་ཆེན་མོའི་སྐབས་སུ་ཨ་ནི་ཚེ་ཚད་དེ་ལ་མི་ད་ཨེ་ཝ་རེ་ཇི་ཟེར་གི་མ་རེད། མི་གང་ག་ཆ་མཉམ་འདྲ་བོ་བྱས་ན་ལོ་60་གི་ཚེ་ཚད་རེད། སྐབས་དེ་དུས་ལ། སྐབས་དེ་དུས་ལ་རེད་བ། ཁ་རལ་ཟེར་དུས། ཁ་རལ་ཟེར་ཡ་ཅིག་ང་ཚོ་ཁ་མ་ག་རེ་ཟེར་ན། དབྱིན་ཇི་སྐད་ནང་ལ་ཊེར་ཟེར་ཡ་ཅིག་དེ་འདྲ་ཕར་རལ་བཞག་པ་ཅིག་རེད་བ། མིག་ཆུ་གཏོང་བ་དང་ཡི་གེ་དག་ཆ་གཅིག་པ་གཅིག་རྐྱང་རེད་དེ་ཅིག་ཟེར་བ། འོ་དེ་དེ་མར་རལ་ཚར་རེད་ཟེར་བ། ཁ་རལ་ནས་ཨ་ནི་མར་ཉུང་རུ་ཉུང་རུ་འགྲོ་གི་ལ། ད་50འི་ནང་སླེབས་འགྲོ་གི་འདུག་ལ། ད་60ནས་མར་འགྲོ་གི་འདུག་ཟེར་ལ། ད་ད་ལྟ་ངེད་ཚོ་བྱས་པ་ཡིན་ན་འཕྲོད་བསྟེན་བྱས་ནས། དབྱིན་ཇི་དེ་ཚོ་ཡིན་ན་ལོ་70་80་ཤི་ཁོ་རང་ཤི་མི་འདུག་ར་ཡ། ང་ཚོ་དེའི་སྐབས་ལ་ལོ་60འི་ནང་སླེབས་ཚར་རེད་ལབ་ར། ང་ཚོ་འཕྲོད་བསྟེན་མེད་ཡིན་ས་རོ། གཞན་མ་གཏོགས་ཚེ་ཚད་དེ་འདྲ་ད་སླེབས་ཡོད་ས་མ་རེད། ང་ཚོ་ལོ་60འི་ནང་ལ་མར་འགྲོ་ཚར་རེད་ལབ་ར། སྐབས་དེ་དུས་ལ་རེད་བ། དགེ་བཤེས་ལགས། དགོངས་འགལ་མེད་པ་བྱེད། ང་ཚོ་ནམ་རྒྱུན་ཡིན་ན་ང་ཚོ་མི་སྔོན་མ་ད་ཞེ་ས་མ་ཞུ་ན་ཤི་ཚར་རེད་ལབ་ཡོད་ར། ཤི་ལབ་ཡོད་ར། འདི་ལ་འཆི་མི་དགོས་ལབ་འདུག་འདི་ཤི་བ་གི་པཱ་སི་ཊེན་སི་འདྲ་བོ་གི་དང་ག་འདྲ་རེད་པས། འཆི་རེད་རེད། འཆི་མི་དགོས་པ་ཟེར་དུས་འཆི་ཟེར་དུས་མ་འོངས་པའི་གི་ཚིག་རེད། ཨ་ནི་ཤི་ཟེར་དུས་པཱ་སི་ཊེན་སི་རེད་བ། ཨ་ནི་འཆི་ཟེར་དུས་ཕིའུ་ཅར་རེད། ཨ་ལས་ད། སང་ཉིན་འཆི་གི་རེད་ཟེར་བ་ཡིན་ན་ཕིའུ་ཅར་ཊེན་སི་ཡོད་རེད། ད་རེད། འཆི་དང་ཤི་གཉིས་དེ་པཱ་སི་དང་ཕིའུ་ཅར་མ་གཏོགས་དོན་དག་གཅིག་པ་རེད། ཨ་ནི་ཁ་རལ་དུ་ཡོད་པ་ཞིག་ཟེར། ཐོབ་ནའང་ད་ལོ་60ཐོབ་པའི་དབང་དུ་བཏང་ན་ཟེར་བ། ད་ཚེ་ཨེ་ཝ་རེ་ཇི་བྱས་ན་ལོ་60འི་ནང་ལ་འགྲོ་གི་ཡོད་རེད། ད་ཁྱོད་རང་ལོ་60ཐོབ་པའི་དབང་དུ་བཏང་ན་ཡང་ཟེར། ཐོབ་ནའང་། དབུགས་འབྱུང་ཟེར་དུས་དབུགས་མར་གཏོང་བ་བྱེད་རོ། དབུགས་རྔུབ་ཟེར་དུས་ཡར་ཟེར་བ་དེ་ལ་དབུགས་རྔུབ་ལབ། ང་ཚོ་ཕ་ཡུལ་རང་ཡིན་ན་དབུགས་རྔུབ་རང་ལབ་རེད། འདི་གི་ཚིག་དེ་རང་བེད་སྤྱོད་གཏོང་རེད། དབུགས་ཡར་གཏོང་བ་ཟེར་བ་དེ། Breathe in, breathe out ཟེར་ཡ་སོགས་པ་དེ་ལ་ཨིན་ཟེར་བ་དེ་ལ་རྔུབ་ཟེར་ལབ་རེད། ཨའུཊ་ཟེར་བ་དེ་ལ་ཨ་ནི་འབྱུང་ཟེར་བ་དེ་ལབ་རེད། དབུགས་འབྱུང་རྔུབ་ཟེར་དུས་དབུགས་ཡར་གཏོང་མར་གཏོང་ཟེར་ལབ་རོ། ང་ཚོ་གཏོང་གཅིག་པུ་ལབ་བྱ་རོ། ང་ཚོ་སྐད་ནང་སྐད་ཐོག་བྱས་ན་བོད་པའི་སྐད་དེ་ཚོ་ད་དེ་ས་ཐ་སྙད་དེ་ཚོ་ཉུང་རུ་ཉུང་རུ་འགྲོ་ཡོད་ས་རེད། སྔོན་མ་ཡིན་པ་ཡིན་ན་ཨ་ནི་དབུགས་འབྱུང་རྔུབ་ཟེར་བེད་སྤྱོད་གཏོང་བ་རེད། ད་ད་ལྟ་དེ་མི་མང་པོ་ཅིག་ཕར་ཚུར་གོ་བརྡ་མ་འགྲོ་དུས་དབུགས་ཡར་གཏོང་མར་གཏོང་། ཨ་ནི་ཚིག་ཉུང་ཉུང་ཞིག་ཆགས་འགྲོ་ཡོད། ཁོ་སྟབས་བདེ་བོ་ཆགས་འགྲོ་ཡོད། ད་དབུགས་ཡར་གཏོང་མར་གཏོང་ཟེར། དབུགས་ཡར་གཏོང་མར་གཏོང་། ཨ་ནི་ཉི་མ་གཅིག་ལ་21000། 21000་གཏོང་རེད་ལབ་པ་རེད། ངེད་ཚོ་དབུགས་ཉི་མ་གཅིག་ནང་ལོགས་ལ་21000་གཏོང་རེད་ལབ་པ། ཡར་མར་གཏོང་ཡ་དེ་ལ་དབུགས་21000་གིས་ཞག་རེ་འཛད། དབུགས་21000་གཏོང་བ་དེའི་ཚེ་ན་ཉི་མ་གཅིག་རྫོགས་ཚར་རེད། ཞག་ཟེར་བ་དེ་ཉི་མའི་གི་མིང་རེད་བ། ཝན་ཌེ་ཨ་ནི་རྫོགས་འགྲོ་རེད་ཟེར་བ། ཉི་མ་གཅིག་རྫོགས་འགྲོ་རེད་ཟེར། ཞག་30་གིས་ཟླ་བ་གཅིག་རྫོགས་འགྲོ་རེད་ཟེར་བ། ཟླ་བ་གཅིག་རྫོགས་འགྲོ་རེད། ཨ་ནི་ཟླ་བ་12་ཀྱིས་ལོ་གཅིག་རྫོགས་འགྲོ་རེད་ཟེར་བ། ལོ་དེ་འདྲ་12་ལ་ལོ་འཁོར་12་ཟེར་ཡ་ཅིག་བརྩི་ཡ་ཡོད་རེད། ངེད་ཚོ་བོད་པའི་སྐད་ནང་ལོགས་ལ་དེ་རྫོགས་འགྲོ་རེད་ལབ། ལོ་འཁོར་12་ཟེར་ཡ་ཅིག་བརྩི་འདུག་ལོ་རྟགས་ག་རེ་ཟེར་ལབ་འདུག་ས་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་ས་ཁྱི་ཕག་ཟེར་བ་ལོ་12་བརྩི། དང་པོ་དེ་ལ་བྱི་བ་ཟེར་ཡ་དེ་ར་ལོ་དང་པོ་དེ། བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་ས་ཁྱི་ཕག་ཟེར་བ་དེ་བརྩི་རོགས། ལོ་འཁོར་12་ཀྱི་དང་པོ་དང་པོ་གྲངས་འདྲ་བཤད་ཡ་ཡོད་རེད། ངེད་ཚོ་ཁྱེད་ཚོ་གོ་མྱོང་ཡོད་ན་མེད་ན། ངེད་ཚོ་ཕ་ཡུལ་ལས་འདྲི་ལ། ཁོ་ཚོ་ལོ་འཁོར་12་ཁོ་རང་ཚོ་ད་དེ་སེམས་ཅན་རྐྱང་རྐྱང་རེད་དོ། ཨ་ནི་ངེད་ཚོ་དང་པོ་སུ་བྱེད་དགོས་ལབ་རེད་ཟེར། ཨ་ནི་དང་པོ་སུ་བྱེད་དེ་ཁོ་ཚོ་ད་ངེད་ཚོ་འདི་ནས་ཕར་ཆུ་ཆེན་པོ་ཕར་དོང་དགོས། ཨ་ནི་ཆུ་དེ་དང་པོ་དོང་དུས་སྐབས་སུ་དང་པོ་སླེབས་འདུག་བ་ན་དེ་དང་པོ་བྱེད་དགོས་ཟེར། ངེད་ཚོ་ཆུ་ཕར་ཕྱོགས་ལ་སུ་དང་པོ་སླེབས་འདུག་བ་ན་དེ་བྱེད་དགོས་ཟེར་ལབ་རེད་ཟེར། ཡ་ཟེར། ཨ་ནི་ཁོ་རང་ཚོ་གང་ག་དེ་ལ་ཆུ་ཆེན་པོ་དེ་སྐད་རྒྱབ་རེད་ཟེར། རོ། སུ་མིང་བྱེད་པའི་སྐབས་ལ་སྐད་རྒྱབ་པའི་སྐབས་ལ་དང་པོ་དེ་རླུང་དེ་མགྱོགས་ཤོས་རེད་ཟེར་ཁོ་སླེབས་རེད་ཟེར། དང་པོ་ང་ཡིན་ཟེར་ལབ་དུས་དབུགས་མར་ཅིག་གཏོང་དུས་བྱི་བ་དེ་ཁོའི་སྣ་བུག་ནང་ལ་འཛུལ་དུ་ཡོད་རེད། ཨ་ནི་ཁོ་སྣ་བུག་ནང་ལ་མར་ཐོན་རེད་ཟེར། རླུང་གི་སྣ་བུག་ནང་ལ་འཛུལ་དུ་ཡོད་རེད། ཨ་ནི་བྱི་བ་དེ་དང་པོ་ཆགས་ཟེར་རེད་ཟེར་ལབ། བྱི་བ་དངོས་གནས་བྱས་ན་ཆུ་སྐད་བརྒྱབ་ན་གལ་ཡོད་མ་རེད་ཁོ་ལ། སུ་མིང་བྱེད་ཐུབ་མ་རེད། ཡིན་ན་རླུང་དེ་དང་པོ་སླེབས་ཡོད་རེད། ཨ་ནི་ཁོ་བྱི་བ་དེ་དང་པོ་ཆགས་དགོས་ཀྱི་ཟེར་རླུང་གི་སྣ་བུག་ནང་ལ་འཛུལ་དུ་ཡོད་རེད་ཟེར་ལབ། ད་གྲོགས་རེད། ད་ཟེར་གྲོགས་རེད། གོང་ལྟར་ལོ་སྐོར་12བརྩི་དུས་དེ་འདྲས་བརྩི་རེད། འོ་ད་གོང་ལྟར་ལོ་སྐོར་12ནང་ལ་ལོ་གཅིག་རྫོགས་འགྲོ་གི་རེད་ཟེར་བ། ཟླ་བ་12ཀྱི་ལོ་མཛེས། ལོ་དེ་འདྲ་12ཀྱི་ལོ་འཁོར་དེ་མིང་བཏགས་པ། ད་ལོ་གཅིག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 ་ལྔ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 ་ཟེར་བ་དེ་མིང་མང་པོ་བཏགས་སོང་དེ་ལབ་པ་རེད། མིང་དེ་བཏགས་པ་ཟེར་བ། མིང་དེ་བཏགས་པ་ཟེར་བ་དེ། ལྔ་ཙམ་སོང་བ་ན་ཟེར་བ་ད་དང་པོ་དེ་ལ་གཅིག་གཅིག་རྫོགས་གཅིག་གཅིག་རྫོགས་གཉིས་གཉིས་མ་ལ་སོགས་དེ་ནས་ལྔ་ལ་ལྔ་སོང་བ་ན། ཚེའི་ཚད་ལ་ཡང་གཏུགས་པའི་རྒྱ་ཆེར་རོལ་པ་ལས། ད་ཚེ་ཡི་ཚད་དེ་ལ་ཨ་ནི་ཁུངས་གཏུགས་ས་འདྲ་བོ་དེ་རྒྱ་ཆེར་རོལ་པའི་མདོ་ཟེར་བ་དེ་རེད་དོ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བྱས་ཆོག་གི་མདོ་རྒྱ་ཆེར་རོལ་པ་ལས། སྲིད་གསུམ་མི་རྟག་སྟོན་ཁའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་ཧ་ལ་རྟག་དང་མཚུངས། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ། ཚིག་སྙན་པོ་ཞེ་པོ་ཅིག་བྲིས་ཤག་ཡ། སུས་ཚིག་འགྲེལ་རྒྱག་ཡིན། ཚིག་འགྲེལ་རྒྱག་ཚུལ་དེ། སུ་ཡིས་ཅིག་ལོབ། བདེ་སྐྱིད་དེ་ཚིག་ཐུང་ཐུང་འདྲ་འདྲ་བོ་དཔེ་ལྟ་ཡ་དགའ་བོ་ཡོད་ད་བདེ་སྐྱིད་ཡིན། ལ། ཚིག་འགྲེལ་རྒྱག་དགོས་རེད་ལ་རེད་དགེ་བཤེས་ལགས། ཚིག་འགྲེལ་བ་རྒྱག་ལ། སྲིད་གསུམ་མི་རྟག་སྟོན་ཁའི་སྤྲིན་དང་འདྲ་ལབ་ན། སྲིད་པ་གསུམ་ལབ་ན་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་ལབ་པ་རེད། ཨ་ནི་དེ་མི་རྟག་པ་རེད། དེ་ག་དུས་ཡིན་ནའི་དེ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་དཔེ་དེ་སྟོན་ཁའི་གི་གནམ་གྱི་སྤྲིན་པ་དང་འདྲ་པོ་རེད་གསུངས་འདུག་ཨ་ནི་འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས་གསུངས་ན། ཨ་ནི་འགྲོ་བ་ལབ་དུས་ད་འགྲོ་བ་སེམས་ཅན་དེ་ཚོ་སྐྱེ་ཡས་དང་མར་ཤི་ཡས་དེ། ཨ་ནི་གར་ལབ་ན་ལྟད་མོ་སོང་ཙང་གཞས་འཁྲབ་ཀྱི་ཡོད། འོ་དེ་ལ་ལྟ་དང་གཅིག་པ་རེད། གཞས་འགོ་ཚུགས་གཞས་མར་རྫོགས་འགྲོ་ར་ལམ་སང་། ཨ་ནི་འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ་ལབ་ན། ཨ་ནི་འགྲོ་བ་སེམས་ཅན་གྱི་ཚེ་དེ་ད་ཚེ་འགྲོ་བ་དེ། ནམ་མཁའི་གློག་ལབ་ན་འདི་ཡིན་ས་རེད་རྒན་ལགས། ལའིཊ་ནིང་འདྲ་བོ། ལའིཊ་ནིང་འདི་ཁྱུག་ཙམ་ཡོང་ཨ་ནི་རྫོགས་འགྲོ་འདུག་འདི་ནང་བཞིན་རེད། ཨ་ནི་དཔེ་ཉུང་ཉུང་ཐུང་ཐུང་རེད་གསུང་གི་འདུག་ཨ་ནི་རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ་ལབ་ན། ཨ་ནི་ང་ཚོ་ཆུ་འགྲོ་དུས་ཆུ་ཐུར་ལ་མར་མགྱོགས་པོ་མགྱོགས་པོ་འགྲོ་རེད་བ། ཨ་ནི་འདི་ནང་བཞིན་མི་གི་ཚེ་འདི་གི་མར་རི་མར་ཐུར་ལ་བབས་པའི་ཆུ་ནང་བཞིན་ཨ་ནི་མགྱོགས་པོ་འགྲོ་གི་རེད་གསུང་གི་འདུག་རི་གཟར་ཟེར་བ་དེ་གོ་བ་ག་རེ། རི་གཟར་གསུང་ཡས་དེ་རི་གཟར་པོ་དེ་འདྲ་འདུག་བ། རི་མར་ག་ལ་མར་ཐུར་ཉེན་པ་དེ་འདྲ། རི་གཟར་པོ་དེ་འདྲ་ལ་མར་ཆུ་མགྱོགས་པོ་ཞིག་འགྲོ་གི་རེད་བ། ཐུར་ལ་མར། གཅིག་གཅིག་དྲི་བ་ཡས། སྒྲ་སྐད་ལས་དུ་ཤེས་ན་ཤེས། ང་ཚོ་ཝ་ཊར་ཕོལ་ལྟ་ག་འགྲོ་གི་ཡོད། འོ་དེ་ནང་བཞིན་ཡིན་གྱི་རེད། འོ་དེ་དེ། དེ་ཅི་ཚིག་འགྲེལ་དཔེ་ལྟ་རྒྱབ་སོང་ད། དཔེ་ཡག་པོ་རྒྱབ་སོང་། དེ་ཅི་དགེ་རྒན་ཆགས་ད་ འགྲེལ་བཤད་ད་དཔེ་མི་སྲིད་ཡག་པོ་རྒྱབ། འགྲེལ་བཤད་100%ཐམ་པ་ཆ་ཚང་རྒྱབ་སོང་། དཔེ་མི་སྲིད་ཡག་པོ། དེ་ང་ཡང་སེམས་པ་དེ་སེམས་ལ་འཐོར་སོང་ད། ག་རེ་ཧ་འཐོར་ཡ་ཡོད་རེད། མི་སྐྱོ་ཡ་ཡོད་ད། དེ་འདྲའི་ཚིག་དེ་འདྲའི་མང་པོ་སྐྱོ་ཡ་ཡོད། འདི་སྐྱོ་ཡ་ཡོད་ཀྱི་རེད་ད་མི་ལ། ཁྱོད་ག་རེ་ཧ་འཐོར་ཡ་ཡོད་རེད། ད་མི་རྒྱུས་མེད་རེད་བ། མི་རྒྱུས་མེད་དུས་ཙམ་པ་ལ་ནི་གནས་རིམ་ཡར་འཕར་འགྲོ་འདུག་བ་ད། ད་འཕར་འགྲོ་རེད་ཀྱི་ད་སྟབས་འགྲིག་དགོས་པ་ཡིན་ད། འདི་ང་ལ་འདི་ཡིན་པའི་སྐད་ཆ་སུ་པར་ཝའི་ཛར་ཡིན་པའི་སྐད་ཆ་ར་ད་ཟག་ལེན་བྱེད་ག་འདུག་ད། དེ་ཤོག་ཅེས་ལ་ད་ཨིན་ཇི། ད་དེ་འོ་དེ་ཡིན་ད། ད་ལྟ་ཁྱོད་ཚོ་ཆ་ཚང་ཁོག་སོང་དེ་གཅིག་གི་ཚིག་འགྲེལ་རྒྱབ་ཡོད་དེ་དཔེ་ཡག་པོ་རྒྱབ་སོང་། དེའི་དོན་དག་རྡོག་རྡོག་ག་ལབ་འདུག་ཟེར་བ་ཡིན་ན། ངེད་ཚོ་ཚེ་ཟེར་བ་དེ་དཔེ་མི་སྲིད་པའི་གི་ཨ་ནི་འདི་རེད་ཡོད་རེད་ཟེར་བ། མི་རྟག་པ། ཨ་ནི་ད་དེ་སྲིད་གསུམ་མི་རྟག་སྟོན་ཁའི་སྤྲིན་དང་འདྲ། སྟོན་ཁའི་གི་སྤྲིན་ཟེར་བ་དེ་མགྱོགས་པོ་ཞིག་འགྲོ་གི་རེད། སྟོན་ཁའི་གི་སྤྲིན་དེ་དཔེ་མགྱོགས་པོ་འགྲོ་གི་རེད། བོད་ནང་ལོགས་ཡིན་ན་རླུང་ཡོད་རེད་ཁོ། རླུང་ཡོད་པ་ཡིན་ཙང་མགྱོགས་པོ་ཞིག་འགྲོ་གི་རེད། སྟོན་ཁའི་གི་སྤྲིན་ཟེར་བ་དེ་དཔེ་མགྱོགས་པོ་འགྲོ་གི་རེད། ཨ་ནི་སོས་ཀ་དང་ སི་པི་རིང་དང་ས་མར་དང་དེ་ཚོ་སྤྲིན་པ་ཁྱོན་ནས་འདྲ་གི་མ་རེད། སྟོན་ཀའི་གི་སྤྲིན་ཟེར་བ་དེ་ཨ་ཊམ་སྤྲིན་དེ་དཔེ་མགྱོགས་པོ་འགྲོ་གི་རེད། དེ་གཅིག་འོང་དུས་དེ་ནང་བཞིན་འགྲོ་དེ་རེད། འགྲོ་བའི་རྐྱེན་གྱིས་གར་ལ་ལྟ་དང་མཐོང་ཟེར་བ། ད་དཔེ་གར་ལ་ལྟ་བ་ཡིན་ན། ཡར་ལག་པ་བཀྱག་ཡོད་པའི་བཟོ་འདྲ། མར་གཡུག་ཡོད་པའི་བཟོ་འདྲ། འཁྲབ་ཡོད་པའི་བཟོ་འདྲ། འདི་ཐེ་ས་གང་ཡོད་མ་རེད། ད་ཁོ་ར་བ་གར་ལ་ལྟ་དེ་བ་ཡིན་ན། ཡར་ལ་ལག་པ་བཀྱག་ཟེར་ན་མར་ཕབ་ཚར་ཡོད་རེད། མར་ཕབ་ཚར་ན་ཨ་ནི་ཡར་ཁ་ལོག་ན་མར་ཁ་ལོག་ཟེར་ཚར་ཚར་ཡོད་རེད། ད་གང་ལྟར་རྐྱེན་གྱིས་ཟེར་བ་དེ་འདི་ཐེ་ས་ཁྱོན་ནས་མི་འདུག་ཟེར་ཡག་འདྲ་བོ། ཨ་ནི་སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་གར་ལ་ལྟ་དང་འདྲ། འགྲོ་བའི་ཚེ་འགྲོ། ནམ་མཁའི་གློག་དང་འདྲ། དེ་ག་རང་རེད། རི་གཟར་བབས་ཀྱིས་ཤིན་ཏུ་མྱུར་དུ་འགྲོ། དེ་ག་རང་རེད། དེ་ཚེ་སྐད་ཅིག་ཀྱང་མི་སྡུག་ལ་ཟེར། ཨ་ནི་ད་སྐད་ཅིག་ཀྱང་བསྡད་གི་མ་རེད། འགྲོ་གི་རེད་ཟེར་བ། ཟས་ནོར་ལྟ་བུ་ཟེར་བ། ད་ཟས་ཡོད་ན་རེད། ནོར་ཡོད་ན་རེད་ར་བ། སྔོན་མ་ན་རིམ་གྱིས་ཟད་ཀྱང་ཟེར་བ། ད་སྔོན་མ་གང་ཡོད་པ་དེ་རྫོགས་འགྲོ་གི་རེད་བ། ཡ་ཟད་ཀྱང་ཟེར། སླར་གསར་པ་བསྣན་དུ་ཡོད། ད་དེ་དེ་ག་རེད་བ། ཁ་ལག་འདྲ་བོ་ཡིན་ན་རྫོགས་སོང་ན་ཚུར་ཉོ་ཆ་རྒྱག་ཡ་ཡོད་རེད་བ། དེ་རིང་འདྲའི་རྫོགས་སོང་ད་ཚུར་ཉོ་ཆ་རྒྱབ་དགོས་ཟེར་ན་ཉོ་ཆ་རྒྱག་ཡ་ཡོད་རེད་བ། ཨ་ནི་དེ་ལྟ་བུ་མ་ཡིན་པར་ཟེར། ཚེ་ཟད་པ་ལ་གསར་དུ་བསྣན་རྒྱུ་མེད་པས་ཟེར། ད་ཚེ་དེ་རྫོགས་འགྲོ་བ་ཡིན་ན་ད་ཡང་བསྐྱར་བསྣན་འོང་ཡ་ཟེར་ཡོད་མ་རེད། རྫོགས་དེ་བས་རྫོགས་འགྲོ་གི་རེད་མ་གཏོགས་པ་ལ། འདི་དབྱིན་ཇིའི་ནང་ལ་ཨེཌ་ལབ་མ་རེད། མང་རུ་གནང་ཡ་སོགས་དེ་བྱེད་ཡ་ཡོད་མ་རེད་ཟེར་བ། སྤྱོད་འཇུག་ལས། ད་སྤྱོད་འཇུག་ཆེན་མོ་ལས་ག་རེ་གསུངས་འདུག་ཟེར་བ་ཡིན་ན། ཡ། ད་ཅིག་ལས་སོ་ད་ཡོང་སུལ་སྤྲད་དགོས་ཟེར། ད་འདི་བལྟས་ས། ཉིན་མཚན་དོགས་པ་ཡོད་མེད་པར། ཚེ་འདི་རྟག་ཏུ་འགོག་འགྱུར་ཞིང་། རྣམ་པའང་གུད་ནས་འོང་མེད་ན། ད་ལྟ་འཆི་བར་ཅིས་མི་འགྱུར་རོ་ཟེར། ཡ། ད་དེ་གཏམ་འདྲི་གྱིས་ད། གཏམ་འདྲི་དེ་ཚིག་འགྲེལ་བྱ་མ་ཆོག་ན་བ་བར་ས་ཟག་སོང་ད་དེ་ཅི་ཆགས་སོང་ད། ཀྱེ་སྐྱབས་ལྟ་བུའི། དེའི་དོན་དག་འདྲ་བོ་དེ་ལས་འདུག་དཔེར་ན། གཏན་ཚིགས་ཀྱི་སྒོ་ནས་ལེགས་པར་བསམས་ཏེ་ངེས་པར་འཆི་བ་འོང་བ་ཐ་མ། ད་དེ་གལ་ཁོ་མི་འདུག་ཚིག་འགྲེལ་སྐྱེ་མི་འདུག་སྤྱོད་འཇུག་ཚིག་དེ་ལ་ཚིག་འགྲེལ་ཁྱོན་ནས་མི་འདུག་ཉིན་མཚན་དོགས་པ་ཡོད་མེད་པར་ཅེས་རེད་བ། ཚེ་འདི་རྟག་ཏུ་འགོག་འགྱུར་ཞིང་། རྣམ་པའང་གུད་ནས་འོང་མེད་ན། ད་ལྟ་འཆི་བར་ཅིས་མི་འགྱུར། ད་ལྟ་ཟེར་བ་དེ་བདག་ལྟ་བུ་ཟེར་ཡ་དེ་རེད་ཀྱང་། འདི་སྐབས་ཐོག་ལ་བདག་ལྟ་བུ་ཟེར་ང་ལྟ་བུ་ཟེར་ཡ་དེ་རེད་ཀྱང་། ཡ་ད་ཚིག་འགྲེལ་ཤོག་གཏམ་འདྲི་མེད་ན་གཞན་པ་ཅི་ཡིན་སུ་ཐོག་ཡིན། སྤྱོད་འཇུག་ལྟ་མཁན་གྱི་ཐོག་སྤྱོད་འཇུག་ལྟ་མཁན་མང་པོ་ཡོད་ད་དེ་ལ། སུ་ཡིན། འགྲེལ་དགོས་ཡ་ཅི་ཡོད་མ་རེད། ད་ང་ཚོ་དེ་འདྲའི་བྱས་པ་ཡིན་ན་ཡག་པོ་ཡོད་རེད། ཤེས་གི་རེད། ཨ་ནི་འཛིན་གྲྭ་སྐྱིད་པོ་ཡོད་རེད། མི་གཅིག་ཤེས་དེ་ནི་སྐྱིད་པོ་ཁོ་རང་ཡོད་པ་དུས་ཚོད་རིང་པོ་ཞིག་ཡོད་རེད། ལགས་སོ་དགེ་བཤེས་ལགས། ད་ངས་ཐབས་ཆག་ཞིག་འགྲེལ་བཤད་རྒྱག་དགོས། ང་ཅིག་གོ་བ་ཆེ་བྱུང་མ་སོང་། ད་ཅིག་མགོ་ཚུགས་མི་འདུག་བཤད་ཉན་ཁུངས་གཏུགས་ལ་ཁྱོན་ནས་ནམ་རྒྱུན་དགེ་བཤེས་ལགས་བཞག་བཞག་གི་འདུག་སྟེ། ཨ་ནི་སོ་སོ་འདུག་སྟ་དེ་འདུག་པ་ར་ལ་མ་བཤད་ཉན་ཁུངས་གཏུགས་འགྲོ་ཅིག་ཆགས་བསྡད་ཤག་ད་ངས་གཏམ་འདྲི་མ་བརྒྱབ་དུས་ངས་ཀྱི་གཏམ་འདྲི་ངས་ལ་ཅིག་ར་བེ་ར་བེ་ཞིག་རྒྱག་པ། ཉིན་མཚན་སྡོད་པ་ཡོད་མེད་པར་ཟེར་དུས་པ་ར་ལ་ད། ཉིན་དང་མཚན་ཟེར་དེ། ཉིན་གུང་དང་དགོང་དག་མཚན་ཟེར་སྦྱོར་བ། འདི་འདས་པ་དེ་ད་སང་ཉིན་སང་ཉིན་ཟེར་དེ། ག་ཟེར་དགོས་རེད། རྟག་པར་རེ་ཞིག་རང་འཇགས་བསྡད་བསྡད་ཡ་འགྲོ། དེ་རིང་ཅིག་རྫོགས་རྒྱུ་མེད་པ་ཟེར་འགྲོ་ཅིག་སང་ཉིན་གནངས་ཉིན་བདུན་ཕྲག་དེ་རྫོགས་རྒྱུ་མེད་པ། འདི་འདས་པ་དེ། ཡོད་པ་དང་མེད་པ་འགྲོ་ཅིག་པད་ཁོ་ར་རྫོགས་འགྲོ་གི་རེད་ད་དུས་རྒྱུན་དུ། ཚེ་འདི་རྟག་ཏུ་འགོག་འགྱུར་ཞིང་། ཨ་ནི་ང་རང་ཚོ་ཚེ་འདི་ཨ་ནི་ག་རེ་ཟེར་དགོས་རེད། དུས་རྟག་ཏུ་ཨ་ནི་གང་ལྟར་འགྱུར་བ་འགྲོ་བྱས་ཨ་ནི་ག་རེ་ཟེར་འགོག་འགྱུར་ཞིང་རྫོགས་འགྲོ་གི་ཡོད་རེད། བསྣན་པའང་གུད་ན་འོང་མེད་ན། གལ་སྲིད་ད་ཅིག་ཚེ་འདི་ཡོད་རེད་དེ་ཡིན་ན་ད་ཚེ་འདི་ཅིག་གི་ད་འདོད་སྣོན་པ་ལ་ད་ག་རེ་ཟེར་དགོས་རེད། ཅིག་གི་མུ་མཐུད་ནས་ཡོད་པ་འདྲ་བོ་ཅིག་རེད་དེ། ཨ་ནི་ཁོ་གུད་ནས་ཨ་ནི་ག་རེ་ཟེར་དགོས་རེད། གང་ལྟར་འོང་མེད་ན་གང་ལྟར་ད་གང་ལྟར་ཚེ་འདི་ཐོས་པ་གས་མ་ཡོང་པ་ཡིན་ན་ཟེར་གྱི་ཡོད་ཟེར་མ་རེད། ད་ལྟ་ད་ང་འདྲ་བོ་བྱས་ན་འཆི་བར་ཅིས་མི་འགྱུར། བྱས་ཙང་འདི་ཚེ་འདི་མུ་མཐུད་ནས་འདུག་བྱས་ནས་ཨ་ནི་སྣོན་པས་གས་མ་ཡོང་པ་ཡིན་ན་འདུག་བྱས་མུ་མཐུད་ནས་རྫོགས་འགྲོ་གི་ཡོད་པ་ཡིན་ན་ང་ཚོ་འདྲ་བོ་འདི་འདྲ་ཡིན་ན་ཨ་ནི་འཆི་བ་མ་ཡོང་བའི་གི་ ཨ་ནི་ཐེ་ཚོམ་ག་རེ་ཡོད་རེད་ཟེར་རུ་ཞིག་ལབ་ཡོད་ས་རེད། ད་ངས་འདི་ང་སྤྱོད་འཇུག་དམིགས་བསལ་སྦྱང་གི་མེད། ཡིན་ན་ད་ག་གོ་བ་རོབ་རོབ་ཅིག་བརྒྱབ་བྱས་ཞུས་བཞག་ཡིན། ད་ང་རང་གིས་མ་ཤེས་པ་འདི་མ་ཤེས་པ་རེད། ཉིན་མཚན་དོགས་པ་ཡོང་མེད་པ་ཟེར་བ། ད་ཉིན་མཚན་ཉིན་དེ་ཡིན་ན་རེད། མཚན་ཡིན་ན་རེད། ཁྱོན་ནས་བསྡད་གི་མ་རེད་ཟེར། འགྲོ་བཞག་རེད་ཟེར་བ། ད་ག་རང་འགྲོ་བཞག་རེད་ཟེར་བ། ཚེ་འདི་རྟག་ཏུ་འགུག་འགྱུར་ཞིང་། ད་ཚེ་འདི་ད་ག་རང་ལ་མཉམ་དུ་འགུག་ཟེར་བ་དེ་གི་དོན་དག་དེ་ཕར་ཕྱིན་འགྲོ་བའི་གི་དོན་དག་འདྲ་བོ་ཅིག་རྒྱག་དགོས་ས་རེད། ཚེ་འདི་རྟག་ཏུ་འགུག་འགྱུར་ཞིང་ཟེར་བ། སྣང་བའང་གུད་ནས་འོང་མེད་ན། ད་སྣང་ཟེར་བ་དེ་མ་དེ་རོ། མང་རུ་གཏོང་བ་ཅིག་བླུགས་འདྲ་བོ་ཅིག་གུད་ཟེར་བ་དེ་ཉམས་པའི་གི་དོན་དག་རོ། མ་མེད་པ་ཆགས་འགྲོ་བའི་གི་དོན་དག་རོ། འོང་མེད་ན་ཟེར་ན་ཚུར་ཡོང་བ་མེད་པ་ཡིན་ན་ཟེར་ལབ་རོ། བདག་ལྟ་ཟེར་བདག་ལྟ་བུ་ཟེར་ཡ་དེ་རེད་དོ། འཆི་བར་བྱེད་མི་འགྱུར་ཟེར་ན་ང་འཆི་ཡག་དེ་ཐག་ཆོད་པ་རེད། འཆི་བ་ཡོང་། ང་འདིའི་ཚིག་དེ་སྤུས་དག་གི་གོ་བ་རག་མ་སོང་། ག་ན་ར་འགུག་དང་འགུག་ཟེར་བ་འདིའི་གོ་བ་དེ་སྤུས་དག་གི་རག་མ་སོང་། བྱས་མ་གཏོགས་དེ་འདྲ་འདྲ་ཡིན་ན་བཟང་ས། དེའི་ཐད་ལ་བསམ་ཚུལ་བཤད་མཁན་འོ་ན་བཤད་ཤོག་ཨ། ངེད་ཀྱི་ཚེ་འདི་རྟག་ཏུ་འགུག་འགྱུར་ཞིང་ཟེར་ལབ་འོང་དུས་ཉིན་མཚན་དོགས་པ་མེད་པ་བཞིན་དུ་ཚེ་དེ་ཡང་མཉམ་དུ་འགྲོ་དེ་ཡོད་ན་ཟེར་གོ་བ་རྒྱག་པར་འགུག་ཟེར་བ་དེ། དེ་སྐྱེ་འོ་ཚོགས་ཟེར་དེ། ད་འུ་ཀ་ན་ར་འགུག་དང་འགུག་ཟེར། ཨ་འུ་ཀ་ན་ར་འགུག་དང་འགུག་དེ་མ་འོངས་པ་རེད་བ་དེ། ད་རྫོགས་པ་འདྲ་བོ་ཅིག་ལབ་ཀྱི་མེད་འགྲོ་ཡིན་ས། ཡ། མུ་མཐུད་ནས་འགྲོ་བསྡད་པ་འདྲ་བོ་ཅིག་ཚེ་མུ་མཐུད་ནས་མཉམ་དུ་འགྲོ་བསྡད་པ་འདྲ་བོ་ཅིག་ལབ་མེད་འགྲོ། བསྡད་པ་འདྲ་བོ་ཅིག་ཨང་། ཞེས་ཟེར་བ། ད་དཔེ་དང་ཟེར། དཔེ་ཟེར་བ་དེ་ད་ལྟ་མང་པོ་ལོ། ཡིན་ལ་ས་ད་ད་ད་ན་རོ་སྡོད་དང་སྡོད་དང་བསྡད་པ་གཅིག་པ་རེད། མ་ས་ལ་བསྡད་པ་དང་སྡོད་ཀྱི་འབྲེལ་བ་ཡོད་རེད། འབྲེལ་བ་ཡོད། ཅེས་དེ་ད་འདུག་ཟེར་བ་དེ་དེ་རོ། ད་ལྟ་བ་དང་སྐོར་ཚིག་གཉིས་ལ་ས་ད་ད་ད་ན་རོ་འདུག་དང་འདུག་ལབ་རོ། པི་རི་སེན་ཊི་དང་ཨ་ནི་ག་རེ་སྐོར་ཚིག་གཉིས་ལ་ཅི་ཅི་གྱིས་ཟེར་བ་དེ་གཉིས་ལ། ཨ་ནི་བའོ་ས་ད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 ་བསྡད་ཟེར་བ་བསྡད་པ་རོ། ཨ་ལེ། ཨ་ལེ། ང་རྒྱ་གར་ལ་བསྡད་ཡིན་ཟེར་ལབ་ན་ཏག་ཏག་ཆགས་པ་རེད། ང་རྒྱ་གར་ལ་འདུག་ཡིན་ཟེར་ན་ཁྱད་མཚར་ཞེ་པོ་གོ་གི་རེད་བ་དེ། ཁྱོད་རང་དེ་ལ་འདུག་ཟེར་བ་ཡིན་ན་ཏག་ཏག་གོ་གི་འདུག་ཁྱོད་རང་དེ་ལ་བསྡད་ཟེར་ན་ད་མ་གཞི་ང་ཚོ་སྐད་ནང་དེ་ཚོ་དེ་འདྲ་ལབ་ཡོད་དོ། དངོས་གནས་བྱས་ན་ཁྱོད་རང་དེ་ལ་བསྡད་ཟེར་ལབ་ཡ་ཡོད་མ་རེད། དེ་འདྲ་ལབ་ལབ་འདུག་ང་ཚོ་ཁྱོད་རང་དེ་ལ་བསྡད་ད་ནི་ངས་ཇ་འཁྱེར་ཡོང་ལབ་འདུག་དེ་དངོས་གནས་བྱས་ན་ཏག་ཏག་མ་རེད། ཁྱོད་རང་དེ་ལ་འདུག་ད་ནི་ངས་ཇ་འཁྱེར་ཡོང་ཟེར་ལབ། ཨ་ལེ། འདི་ལ་འདི་སྐུལ་ཚིག་གི་གོ་བ་ལེན་དགོས་རེད། གལ་ཆེ་བོ་རེད། ཉིན་མཚན། ཉིན་མཚན་དོགས་པ་ཡང་མེད་ན་ད་ལྟ་བའི་ཚེ་དེ། ད་ལྟ་བའི་ཚེ། ཨ་ལེ། ད་ལྟ་ཚེ་ཨ་ལེ་ཨ་ལེ། ད་ལྟ་བའི་ཚེ། དོགས་གི་མ་རེད་ཟེར་ཡ། མ་འོངས་པ་ལ་བྱས་ན་འགྲིག་ཡོད་རེད། དོགས་གི་མ་རེད་ཟེར་ཡ། ཉིན་མཚན་དོགས་པ་ཡང་མེད་ན་མ་འོངས་པ་ལ་བྱས་ན་འགྲིག་ཡོད་རེད། དེ་ཟེར་བ་དེ་བསྡད་པ་རེད་བ། འོ་དེ་འདྲའི་ཚིག་རེ་རེ་རེ་བཀལ་བ་ཡིན་ན་ཁྱོད་ཚོ་གོ་བ་ཞེ་པོ་ཅིག་ཕན་ཐོགས་ཡོད་རེད། ཚིག་རེ་རེ་རེ་བཀལ་གི་རེད། ཚིག་རེ་རེ་རེ་བཀལ་བ་ཡིན་ན་ནི་དཔེ་ཆ་ག་ལོག་ན་གོ་གི་རེད། དེ་ནི། ཚིག་དེ་རོབ་རོབ་འདྲ་བོ་ཅིག་བལྟས་པ་ཡིན་ན་ནི་ཡ་གཅིག་གཅིག་འགྲོ་ཡ་ཡོད་མ་རེད། དེ་ནི་འགྲོ་གི་མ་རེད། དེ་ནི་གོ་གི་མ་རེད་དཔེ་ཆ། ཞེས་དཔེ་དང་ཟེར། དཔེ་མང་པོ་ཅིག་བཤད་སོང་། འགྲེལ་བའི་གི་སྤྲིན་པ་དང་ཅིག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 ་གར་དང་ཟེར་མང་པོ་ལབ་སོང་། དཔེ་དང་ཟེར། གཏན་ཚིགས་ཟེར་ལབ་འོང་དུས་རྒྱུ་མཚན་ལབ་པ་རེད་རོ། རྒྱུ་མཚན་འདྲ་བོ་ཅིག་ཅིག་གཏན་ཚིགས་ཀྱི་སྒོ་ནས་ལེགས་པར་བསམས་ཏེ། ད་དཔེ་ལ་བསམ་བློ་གཏོང་བ་ཡིན་ན་འཆི་བ་མི་རྟག་པ་ཟེར་བ་དེ་ད་ག་རང་རེད། རྒྱུ་མཚན་ལ་བསམ་བློ་གཏོང་བ་ཡིན་ན་འཆི་བ་མི་རྟག་པ་ཟེར་བ་དེ་ད་ག་རང་རེད་ཟེར། ངེས་པར་འཆི་བ་འོང་བ། ངེས་པར་ད་100%ཐམ་པ་འཆི་བ་ཟེར་བ་དེ་འོང་ཡག་རེད་ཟེར། འོང་བ་ཐག་མ་ཆོད་ཀྱི་བར་དུ་བསྒོམ་མོ། ད་འཆི་བ་མི་རྟག་པ་སྒོམ་ཟེར་བ་དེ་སྒོམ་རྒྱབ་དུས་དེ་འདྲའི་སྒོམ་རྒྱབ་དགོས་རེད་ཟེར་བ། འཆི་བ་མི་རྟག་པ་སྒོམ་རྒྱབ་པའི་སྐབས་སུ་ད་ཀྱེ་ང་ག་རེ་བྱས་ན་འཆི་ཡག་100%རེད། ག་རེ་མེད་ཁུ་ག་རེ་བྱས་ན་བསྡད་ས་ཁོ་རང་མི་འདུག་ཨ་ནི་ཉིན་ཡང་བསྡད་ཡག་མི་འདུག་མཚན་ཡང་བསྡད་ཡག་མི་འདུག་ངའི་གི་ཚེ་དེ་ཡང་དེ་མཉམ་དུ་འགྲོ་བསྡད་འདུག་ཨ་ནི་ང་ཚེ་ནི་མང་རུ་ནི་གཏོང་ཡག་ཡོད་མ་རེད། ལོ་གཅིག་རྫོགས་ན་རྫོགས་རེད། གཉིས་རྫོགས་ན་རྫོགས་རེད། ཚུར་ནི་ལོག་ཡག་ཡོད་མ་རེད། ཨ་ནི་ད་ཤི་ཡག་100%རེད་འདུག་བསམ་པ་མ་ཐག་ད་དེ་འདྲ་ཅིག་སྒོམ་རྒྱག་དགོས་རེད། འཆི་བ་མི་རྟག་པ་སྒོམ་པའི་སྐབས་སུ། ཨ་ནི་ག་རེ་ལབ་སོང་། གོང་དེ་ནས་ལ་ས་བཅད་གསུམ་ཡོད་སོང་། ཁྱོད་རང་ཚོ་དྲན་འདུག་ངེས་པར་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ་ཟེར་ས་བཅད་གསུམ་བཞག་སོང་། ངེས་པར་འཆི་བ་བསམ་པ་ཟེར་བ་དེ་གི་ཨ་ནི་བསམ་བློ་དེ་འདྲས་ཀྱི་ཐོག་ནས་ངེས་པར་འཆི་བ་བསམ་བློ་གཏོང་དགོས་རེད། ད་ནམ་འཆི་ངེས་མེད་བསམ་པ་ཟེར་བ་དེ་རེད། ད་གཉིས་པ་དེ་ལ། ད་དེ་ཅི་འགྲོ་ཡིན། ད་ས་བཅད་གཉིས་པ་དེ་ལ། ད་ནམ་ག་དུས་ཤི་བ་སུ་གིས་ཧ་གོ་མ་རེད་ཟེར། ད་མི་རྟག་པ་སྒོམ་མི་རྟག་པ་སྒོམ་ཟེར་བ་ད་དེ་འདྲའི་སྒོམ་དགོས། ད་ཁྱོད་རང་ཚོ་མི་རྟག་པ་སྒོམ་ཟེར་དུས་ག་འདྲའི་འདྲ་བོ་ཅིག་སྒོམ་དགོས་ན་ཁྱད་མཚར། སྟོང་ཉིད་སྒོམ་ཟེར་ན་གོ་རྒྱུ་ཞིག་འདུག་དེ་མི་རྟག་པ་སྒོམ་ཟེར་ན་ཅི་འདྲ་འདྲ་སྒོམ་དགོས་ན་དྲན། དེ་འདྲའི་དྲན་ཡ་ཡོད་མ་རེད། ད་མི་རྟག་པ་སྒོམ་ཟེར་དུས་ད་དེ་ལབ། གཉིས་པ་དེ་ལྟར་བསྒོམས་པའི་གི་མཐར། ད་སྒོམ་དེ་འདྲ་རྒྱབ་ཀྱི་ད་100%ཤི་ཡག་ནི་ཐག་ཆོད་སོང་། བསྡད་ས་ཁོ་རང་མི་འདུག་ཤི་ཡག་ཐག་ཆོད་སོང་བསམ་ནས་བསམ་བློ་དེ་གཏོང་བྱེད། ཨ་ནི་དེ་ལྟར་བསྒོམས་པས་བསྒོམས་པས་ཟེར་རྒྱུ་མཚན་འདྲ་བོ་ཅིག་བཤད་ཀྱི་རེད་བ། མཐར་འཆི་བ་ལས་མ་འདས་མོད། ད་མཐའ་མ་དེ་ལ་ཤི་ཡག་མ་གཏོགས་འགྲོ་ས་གཅིག་མི་འདུག་ཟེར་ཡག་དེ་རོ། མ་འདས་ཟེར་བ་དེ་འགྲོ་ས་གཅིག་མི་འདུག་ཟེར་བ་དེ་རེད་རོ། མ་འདས་མོད་ཟེར་བ། མོད་ཟེར་བའི་གི་ཚིག་དེ་ད་ག་ཚོད་རེད་རོ། ཁོ་ད་ག་སེ་ཅིག་བཟང་མོ་ཟེར་ཡག་འདྲ་བོ་དེ་འདྲའི་འདྲ་བོ་ཡ་དེ་སྐད་ཆ་དེ་རེད། རེ་ཞིག་ད་གནས་སྐབས་ཟེར་ལབ་པ་རེད་བ། རེ་ཞིག་ཟེར་ལབ་དུས་གནས་སྐབས་ཟེར། དགྲ་འདོར་གཉེན་སྐྱོང་ཟེར་ལབ་པ་རེད། ཡ་དགྲ་འདོར་གཉེན་སྐྱོང་ཟེར་ལབ་དུས། དེ་འོག་ལ་སུ་སླེབས་འདུག་ཡིན་ད། ཡ། གྲོ་ཁ་ཡིས་དགྲ་འདོར་གཉེན་སྐྱོང་ཟེར་དུས་ག་ལབ་ཡོད་རེད། དགྲ་འདོར་གཉེན་སྐྱོང་ཟེར་དུས། དེ་ནས་མར་གྲོ་ཁ་ལ་འགྲོ་མ་སོང་ན་དེ་ཅི་སླེབས་འོང་དུས་ད་རིམ་པས་འགྲོ་ཡིན་ད་མ། དགྲ་དེ་ཚོ་མེད་པ་བཟོས། ཨ་ནི་གཉེན་ལབ་ན་སོ་སོ་གཡས་གཡོན་ལ་གཉེན་པོ་གཅེས་པོ་བྱེད་པ། ཨོ་དེ་རེད། དགྲ་འདོར་ཟེར་དུས་ཨ་ནི་སོ་སོ་ལ་ཨེ་ནི་མི་དེ་ཚོ་ཕར་དྲི་ཚོར་འདྲ་བོ་བྱེད་ཀྱི་རེད་བ། ཨ་ནི་གཉེན་སྐྱོང་ཟེར་ལབ་འོང་དུས་look after གྱི་རེད་བ། སོ་སོ་གི་སྤུན་ཀྱག་དང་སོ་སོ་གི་རི་ལེ་ཊིབ་དང་ཁ་ཛིན་དང་དེ་ཚོ་གཉེན་སྐྱོང་ཟེར་བ། དགྲ་འདོར་གཉེན་སྐྱོང་ཟེར་བ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་ལབ་འོང་དུས་ཨ་ནི་look after ཟེར་ཡ་དེ་རེད་བ་ཧ་ལམ་དེ་གཅིག་ཨ་ནི་གཉེན་སྐྱོང་གི་བྱ་བ་དང་ཟེར། ད་བྱ་བ་དེ་འདྲའི་གནས་སྐབས་ཅིག་ལ་དགྲ་འདོར་གཉེན་སྐྱོང་དགྲ་ལ་ཁ་གཏད་བཅག་ཅིག་གཉེན་ལ་ཡག་པོ་རོགས་པ་བྱེད་ཅིག་ཆོས་སྒྲུབ་པའི་མཐུན་རྐྱེན་སོགས་གསོལ་བ་བྱས་ཏེ་སླར་ཆོས་ཤིག་བྱའོ་སྙམ་ན་ཟེར། མི་མང་ཤོས་དེ་དེ་རེད། རེད་བ། མི་མང་ཤོས་ཀྱི་བསམ་བློ་འདི་འདྲ་གཏོང་རེད། ད་ལྟ་གནས་སྐབས་དེ་ལ་དགྲ་ལ་ཁ་གཏད་བཅག་དགོས། ཨ་ནི་སྤུན་ཀྱག་དེ་ཚོ་ཕྱུག་པོ་བཟོ་དགོས། དང་པོ་ང་རང་ཡག་ཐག་ཆོད་བཟོ། དེ་ནས་ཁོ་ཚོ་ཡག་ཐག་ཆོད་བཟོ། དེ་ནས་ག་ལེ་ཆགས་སོང་ན་ད་ང་རང་ཆོས་ཅིག་བྱེད་དགོས་དྲན་རེད། ད་མི་གང་ག་དེ་འདྲའི་དྲན་བསྡད་རེད། ད་མང་ཆེ་ཤོས་ད་རང་རེད་དོ། ད་ལྟ་ཨ་ལ་དང་པོ་སློབ་སྦྱོང་ཡག་པོ་བྱེད། དེ་ནས་ལས་ཀ་བྱེད། དེ་ནས་ཏོག་ཙམ་པེ་ཤག་འདྲ་བཟོ། དེ་ནས་ཁང་པ་འདྲ་བྱེད་ཅིག་དེ་ནས་ཨོ་ཆགས་སོང་ན་དེ་རྒྱ་གར་དུ་བ་ལ་ཕར་འགྲོ། གནས་སྐོར་བྱེད་འགྲོ། གོ་ཏིས་རྒྱག་གོ་དྲན་དེ་རེད། མི་གང་གི་གི་དེ་དྲན་རེད། དགྲ་འདོར་གཉེན་སྐྱོང་ཆོས་སྒྲུབ་པའི་མཐུན་རྐྱེན་ཟེར་བ། ད་ཆོས་སྒྲུབ་པ་ལ་ཨ་ལས་དེ་ཆོས་སྒྲུབ་པ་ལ་ཁང་པ་ཅིག་དེ་དགོས་རེད་བ། དང་པོ་ཁང་པ་ཅིག་མ་ཉོས་ན་སྒོམ་ག་པར་རྒྱག་དྲན། ཁང་པ་ཅིག་ཉོ་ཧ་ཅིག་རེད་བ། ཨ་ནི་བེང་བེ་ལེན་སི་ཏིས་དགོས་རེད་བ། དེ་མིན་ན་རྒྱ་གར་ལ་གནས་སྐོར་འགྲོ་དེ་སུས་ཁ་ལག་སྤྲད་ཀྱི་རེད་བ་ཅིག་རེད་བ། ད་མཐུན་རྐྱེན་གི་མང་པོ་བསགས་བསྡད་པའི་སྐད་ཆ་རེད། ད་རྒན་གོག་བྱས་དུས་ཆོས་བྱེད་ཡིན་ཟེར། དགྲ་འདོར་གཉེན་སྐྱོང་སོགས་རྩོལ་བ་བྱས་ཏེ། དཀའ་ལས་རྒྱབ་ཀྱི་རོ། རྩོལ་བ་ཟེར་དུས་འབད་རྩོལ་བྱེད་ཀྱི་རོ། མཐར་ཆོས་ཤིག་བྱའོ་སྙམ་ན་ཟེར་རོ། ད་མཐའ་མ་དེ་བ་ལ་ཆོས་ཅིག་བྱ་དགོས་བསམ་པ་ཡིན་ན་གོ་སྐབས་ཡག་ག་དེ་ཚོ་ད་ཆོས་བྱེད་ཡག་གི་གོ་སྐབས་དངོས་གནས་རག་ཡོད་རོ། ད་དེ་ཚོ་སོ་སོ་གི་བསམ་པ་ནང་བཞིན་གོ་སྐབས་རག་ཡོད་རེད། ད་འདི་ནམ་འཆི་ངེས་མེད་རེད་ཟེར་བ་དེ་འགྲོ་འགྲོ་བོར་ད་ཁྱོད་རང་དེ་འདྲའི་ཆ་ཡི་གཏོང་བསྡད་པ་ཡིན་ན་100%ཐམ་པ་ཡོད་མ་རེད་ད་ཟེར། ག་དུས་ཤི་བ་སུ་གཅིག་ཧ་གོ་མ་རེད་ད་ཟེར་ལབ་བོར་ད་འདི་ཐོག་འདི་སྐབས་སུ། ནི། དགེ་བཤེས་ལགས། ཨའོ། འདི་ཚོལ་བ་ལབ་ཡ་དེ་ནམ་རྒྱུན་ང་ཚོ་མི་གང་ཟག་སོ་སོ་གི་འཚོ་བ་ལབ་ཡ་དོ་དེ། མ་རེད་མ་རེད། རྩོལ་ཟེར་དུས་རྩོལ་བ་ཟེར་བ་དེ་དཀའ་ལས་བརྒྱབ་པ་ལབ་བ། དཀའ་ལས་རྩོལ་ཨ་ལས་རྩོལ། དཀའ་ལས་བརྒྱབ་པ། རྩོལ་བ་ཟེར་དུས་འབད་རྩོལ་དཀའ་ལས་བརྒྱབ་པ། ཨ་ནི། བྱས་ཏེ་མཐར་ཆོས་ཤིག་བྱའོ་སྙམ་ན། ཁམས་གསུམ་གྱི་ད་ཁམས་གསུམ་ཟེར་བ་དེ་ད་ལྟ་དེ་གཅིག་གི་ལབ་སོང་། འདོད་པའི་ཁམས། གཟུགས་ཀྱི་ཁམས། གཟུགས་མེད་ཀྱི་ཁམས་ཟེར་བ་དེ་ཁམས་གསུམ་དེ་དེ་གསུམ་དེ་སྦྱར་སོང་། ཁམས་གསུམ་གྱི་སེམས་ཅན་རྣམས་ཟེར། ཚེ་ཚད་རེ་ཞིག་ཀྱང་ཟེར། སྤྱིར་བཏང་གི་ཚེ་ཚད་ཅིག་བཤད་ཡོད་རེད་ཟེར་བ། མི་ལ་ལོ་60སྐད་ཆ་བཤད་འདུག་སྐབས་དེ་དུས་ལ་རེད་བ། ད་དེ་ཡིན་ན་ཡང་ཚེ་རིང་ཐུང་གི་ཚད་ཅིག་བཤད་ཡོད་རེད་ཟེར་བ། ལི་མི་ཊེཌ་ཟེར་གི་མ་རེད། དེ་འདྲའི་འདྲ་བོ། མེ་ཤོལ་ཟེར་བའི་ཚོར་ཨེ་འདྲ་ཅིག་བཤད་ཡོད་རེད་ཟེར་བ། ཡིན་ན་ཡང་། བཤད་ཀྱང་། དེ་རིང་མཐའ་ལ་དབྱེ་བ་བཞིན་དུ་ཐོབ་པའི་གི་ངེས་པ་ནི། ག་རེ་བཤད་པ་དེ་དེ་བར་དུ་ལ་སླེབས་ཐུབ་མཁན་ངེས་པ་100%སུ་གཅིག་ཡོད་མ་རེད་ཟེར་བ། ང་ཚོ་སྤྱིར་བཏང་གི་ད་ལྟ་ཚེ་ཚད་བྱས་ན་ལོ་70་80སྐད་ཆ་རེད་དོ། ད་ལྟ་མི་མང་ཤོས་ཀྱིས་ལོ་80་70ཤི་འདུག་ད་ཡིན་ན་ཡང་ལོ་80་80 70ཐོབ་པའི་ངེས་པ་གཅིག་ཡོད་མ་རེད་ཟེར་བ། དེ་ཡོད་མ་རེད་བ། སུས་ཧ་གོ་རེད་ཟེར། ཧ་གོ་མ་རེད་ཟེར། ཨ་ནི། ཤེས་ཀྱང་དེ་ཟེར་བ། ཤེས་ཀྱང་དེ་ཡར་སྐྱེད་ཀྱི་རེད་བ། རིང་མཐའ་ཟེར་བ། རིང་ཤོས་རིང་ཤོས་ཟེར་བ། རིང་ཤོས་རིང་ཤོས་དེ་རིང་མཐའ་ལ་དབྱེ་བ་བཞིན་དུ་ཐོབ་པའི་ཚེ་ཐོབ་ཟེར་ལབ་རོགས། ང་ཚོ་ཚེ་རིང་པོ་དཔེ་ཐོབ་ཟེར་མི་དེ་ཚེ་རིང་པོ་དཔེ་ཐོབ་ཟེར་ལབ་རོགས། ཚེ་ཐོབ་པའི་གི་ངེས་པ་ནི་ཟེར། 100%ཐམ་པ་ངེས་པའི་གི་ངེས་པ་ཡོད་མ་རེད་ཟེར། ངེས་པ་ཟེར་བ་ཡིན་ན་དེ་རོགས་ང་ཚོ་ཌི་ཕི་ནི་ཊིབ་ཟེར་མ་ལབ་མ་རེད། ག་རེ། དབྱིན་ཇི་སྐད་ལ་བྱས་པ་ཡིན་ན་ངེས་པ་ཟེར་དུས་100%ཟེར་ཡག་ཡོད་རོགས། ད་དེ་རེད། རེད་བ། ངེས་པ་ནི། སྒྲ་མི་སྙན་པ་མ་གཏོགས་པ་ལ་མེད་ལ། སྒྲ་མི་སྙན་ཟེར་ཡག་ཅིག་ཡོད་རེད་བ། བྱང་གི་ལུང་པ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་ཙམ་སྒྲ་མི་སྙན་ཟེར་ཡག་ཅིག་ཁོ་ཚོ་ཚེ་ཚད་ག་རེ་ཡོད་བ་དེ་ད་ག་རང་དེ་ཡོད་ཟེར་འདུག་བྱང་སྒྲ་མི་སྙན་ཟེར་བ་དེ་ང་ཚོ་ལྷོ་རེད་བ། ལྷོ་རེད་བ། ལྷོ་དེ་ཚོ་དེ་ཐོབ་ཡོད་མ་རེད། ག་དུས་ཤི་བ་ཧ་གི་གོ་མ་རེད་རོ། ཨ་ནི་མེད་ལ། ཁྱད་པར་དུ། འཛམ་བུ་གླིང་པ་རྣམས་ནི། འཛུགས་ལས། འཛུགས་ཟེར་བ་དེ་ད་དཔེ་ཆ་གཅིག་གི་མིང་རེད་བ། ངེད་ཚོ་འཛམ་གླིང་ཆགས་ཚུལ་དང་ནང་པའི་གི་ཚན་རིག་གི་སྐོར་དེ་འཛུགས་ཟེར་བ་དེ་དེ་བཤད་ཡོད་རོ། འཛུགས་ལས་ཟེར། དེ་ན་མ་ངེས། ཐ་མར་ནི་ལོ་རྒྱུས་དང་པོ་དཔག་ཏུ་མེད། ཅེས་ད་དེ་ཚིག་ཐུང་ཐུང་བཤད་བཞག་རོ། ངས་ཅིག་ཀློག་ག་ཁྱེད་ཚོ་སུ་ཡིན་ན་ཅིག་ཚིག་འགྲེལ་རྒྱག་པ་ལྟ། འདི་ན་ཟེར་བ། མ་ངེས་ཐ་མར་ནི་ལོ་10། དང་པོ་དཔག་ཏུ་མེད། གོ་བ་རང་དུ་དེ་ལྟ། འདི་ན་ཚེ་ཡི་བ་དེ་ལ་བར་འདི་ན་ལ་བར་ཚེ་ཡི། མ་ངེས་ཐ་མར་ནི་ལོ་10། དང་པོ་དཔག་ཏུ་མེད། ཡ་སུས་ལ་ཡི་ཅེས་ལོག་དེ་ག་ལ་འདུག་ད་དེ་ཁག་པོ་རེད། ད་དེ་བྱུང་ཚད་མཐོན་པོ་དེ་འདྲ་རེད་ད་དེ། དགེ་བཤེས་ལགས། ངས་ཞུས་པ་ན། འདི་ན་མ་ངེས་ཐ་མར་ནི། ལབ་པ་ད་ང་ད་ག་ཅིག་ཞུས་བཞག་གི་ ཀ་ཚོ་ཅན་འདྲི་ཅན་འདྲི་ལོག་བ་ཁྱོད་ད། འདི་ན་མ་ངེས་ཐ་མར་ནི་ལོ་10། དཔག་མེད། དང་པོ་དཔག་ཏུ་མེད། དཔག་ཏུ་མེད། ཨོ་ད་འདི་ན་མ་ངེས། ཐ་མར་ནི་ལོ་10་ཟེར་ད་ང་རང་ཚོ་གི་སྔོན་མ་ལོ་བསྐལ་པ་དཔག་ཏུ་མེད་པ་དེ་འདྲའི་ལོ་སྟོང་ཕྲག་མང་པོ་དེ་འདྲ་བསྡད་མཁན་ཡོད་རེད་བ། ད་ཐ་མ་ཐ་མར་དེ་ལ་འདི་ན་མ་ངེས། ཐ་མར་ནི་ཨ་ནི་ག་རེ་ཟེར་དགོས་རེད། ཚེ་ལོ་10་པ་དེ་འདྲ་ཟེར་གྱི་མེད་འགྲོ། ཚེ་ལོ་10་པ་དེ་འདྲ་རེད། སྔོན་མ་ད་ག་རེ་ཟེར་དགོས་རེད། དང་པོ་དཔག་ཏུ་མེད་པ་རེད། ཚེ་ཚད་དེ་ང་ཚོ་མི་ཡི་ཚེ་ཚད་དེ་དཔག་ཏུ་མེད་པ་རེད། ཨེ་འདྲ་རེད་ཟེར་གྱི་མེད་འགྲོ་དགེ་བཤེས་ལགས། ད་རེད། དཔག་ཏུ་མེད་པ་ཟེར་དུས་དཔག་ཏུ་མེད་ཟེར་བ་འདི་སྤྱི་ཚོགས་ཀྱི་ཁ་ཐུག་གོ་བ་རྒྱབ་པ་ན་དཔག་ཏུ་མེད་ཟེར་བ་དེ་གོ་བ་དེ་ག་རེ་སླེབས་ཡོད་རེད། སུས་ལབ་ཡིན། ལི་མིཊ་ལེས་འགྲོ་མ་རེད། ལི་མིཊ་ལེས། ཨོ་དེ་རེད། ལི་མིཊ་ལེས་རེད། ཨོ་ལི་མིཊ་ལེས། དཔག་ཏུ་ཟེར་དུས་དཔག་ཟེར་བ་དེ་ང་ཚོ་གི་ཧ་གོ་བ་ལབ་རོ། སྤྱི་ཚོགས་ཀྱི་ཁ་ཐུག་གོ་བ་རྒྱབ་ན་ཧ་གོ་བ། ཧ་གོ་ཐུབ་མ་རེད་ཟེར་ཡག་འདྲ་བོ་ཅིག་རེད། ད་ཡིན་ན་ལི་མིཊ་ལེས་ལབ་ན་འགྲིག་འདུག་ད་ལྟ། ད་དེ་རེད། བསྐལ་པ་དང་པོ་གི་མི་ན་ཚེ་ལོ་དཔག་ཏུ་མེད་པ་ཐོབ་རེད་ལབ། ལོ་ཞེ་པོ་ཅིག་དུས་ཚོད་རིང་པོ་ཐོབ་ཡོད་རེད་ལབ། ཐ་མ་ཐ་མ་དེ་ལ་ཚེ་ལོ་10་པ་ཟེར་ཡག་དེ་ཆགས་རེད་ལབ། ཨ་ནི་རྫོགས་འགྲོ་འདྲ། བསྐལ་པ་རྫོགས་འགྲོ་རེད་ལབ། ཚེ་ལོ་10་པ་ཟེར་བ་ལོ་10་མ་གཏོགས་ཐོབ་མ་རེད་ཟེར་ལབ། ད་ཚེ་ཚད་ད་ང་ཚོ་ལོ་60་70་ནང་ལ་ཡོད་རེད་ལབ། ད་ལྟ་ད་ཡིན་ན་ལོ་ད་མང་པོ་ཅིག་ལ་ངེས་པ་ཡོད་མ་རེད་ཟེར་བ། ལོ་60་70་རེད། དེ་ཡིན་ན་ལོ་60་70་བསྡད་པའི་གི་ངེས་པ་ཡོད་མ་རེད་ཟེར་གྱི་རོ། མཛོད་ལས་དེ་འདྲ་བྱས་བཞག་ཟེར། ཀྱེ། དེ་དབྱིན་སྐད་ཀྱི་དེ་འགྲོ་ཡོད་ན་ལ་ཨིན་ཕི་ནིཊ་ལབ་རེད། བཟོ་ཡ་མེད་རྒྱུ། དེ་ལ། འོ་དེ། ཨོ། དེ་འདྲ་འདུག་ཀྱེ་ངེས་པ་ཤིན་ཏུ་ཆུང་བར་བྱེད་ཅིང་། ད་ངེས་པ་ཟེར་དུས་ཨིན་ཕི་ནིཊ་ཟེར་ཡ་དེ་ངེས་པ། དགེ་བཤེས་ལགས། འདི་ནི་མ་ངེས་ཐ་མར་ནི་ཟེར་ཡ་འདུག་ལ་ལ་འདུག་འདི་ནི་མ་ངེས་ཟེར་དུས་ད་ལྟ་དཔེར་ན་ང་ཚོ་གི་ དེ་ན་མ་ངེས་ཨང་། ག་ཚོད་ཚེ་ཚད་དེ་མ་ངེས་པ་ཁ་ཤས་ལོ་50 60 100་འདྲ་མི་འདྲ་ཡོད་རེད་བ། 100་ལྷག་ཟིན་ཏེ་འདི་མ་ངེས་པ་བྱས་ནི་ཨ་ནི་ཐ་མ་ཐ་མ་དེ་ལོ་ཨ་ནི་10་ཨ་ནི་ཆགས་འགྲོ་གི་རེད། སྔོན་མ་དཔག་ཏུ་མེད་པ་རེད་ཟེར་འགྲོ་ཅིག་མེད་དམ། ཚེ་ཚད་བྱེད་དགོས་རེད། མཛོད་ཀྱི་ཚེ་ཚད་བྱེད་དགོས་རེད། ད་རེད། ཀྱེ་ངེས་པ་ཤིན་ཏུ་ཆུང་བར་བྱེད་ཅེས་ཟེར་ར། ད་བརྒྱ་ཆ་100་ཐམ་པ་ངེས་པ་མི་འདུག་ཟེར་བ། ག་དུས་ག་དུས་འགྲོ་འོག་ཏུ་ག་དུས་ག་དུས་ཤི་འོག་ཏུ་ཀྱེ་ངེས་པ་མི་འདུག་ཟེར་བ། ཨ་ནི་ངེས་པ་ཤིན་ཏུ་ཆུང་བ། ཤེས་པ་ལྟར་ད་གོང་ནས་ཀྱེ་ཤེས་སོང་། དེ་ཤེས་པ་ནང་བཞིན་ཟེར་བ། རང་གིས་དངོས་སུ་མཐོང་བ། སོ་སོ་གིས་མཐོང་ཡོད་རེད། དངོས་སུ་མཐོང་ཟེར་དུས་མིག་གིས་མཐོང་སོང་ཟེར་ཡ་ཡོད། ང་ཚོ་འདི་ང་ཚོ་སྐད་ནང་དཔེ་མང་པོ་མངོན་སུམ་མཐོང་སོང་། མངོན་སུམ་མཐོང་ཟེར་ཡ་ཡོད་ར། ངས་མངོན་སུམ་ཁོ་རང་མཐོང་སོང་། ད་དེ་མི་དེ་ཁ་སང་དེ་ཡར་འགྲོ་བསྡད་འདུག་ཟེར་ལབ་ར། ཁ་ཤས་ཡིན་གྱི་མ་རེད། ཁོ་ཚོ་རྒྱ་གར་ཡོད་རེད་ཟེར། མ་ད་ངས་མངོན་སུམ་ཁོ་རང་མཐོང་སོང་། ཁོ་ཁ་སང་ཁྲོམ་ལ་འགྲོ་བསྡད་འདུག་ཟེར་ལབ་ཡོད། མངོན་སུམ་ཟེར་ཡ་དེ་ལབ་འོ་ད། དེ་འདྲའི་གི་གོ་བ་བརྒྱབ་ན་འགྲིག་གི་རེད། མངོན་སུམ་དུ་མཐོང་བ། སྔོན་ཆད་རང་ལས་བྱུང་བ་ཟེར་བ། སོ་སོ་ལས་ལོ་ཆུང་བ་རེད་བ། སྔོན་ཆད་སོ་སོ་ལས་ལོ་ཆུང་བ་བྱུང་བ་ཤིན་ཏུ་མང་བ་ཞིག་ཤི་སོང་ཞིང་ཟེར་བ། ལོ་སོ་སོ་ལས་ལོ་ཆུང་བ་མང་པོ་ཞེ་པོ་ཅིག་ཤི་ཡོད་རེད་བ། སོ་སོ་གི་མཐོང་མཐོང་པ་རེད་བ་ཡ། འདི་ཤི་འདུག་ད་དེ་ང་ཚོ་ལས་ལོ་ཆུང་བ་མང་པོ། ད་ལྟའང་རང་ལས་རྒན་པ་མང་པོ་ཞིག་འདུག་པས་ཟེར་བ། རང་ལས་རྒན་པ་མང་པོ་ཞིག་ལྷག་ཏུ་ཡོད་ཟེར་བ། ཚེ་ཚད་ལ་ངེས་པ་ཡོད་མ་རེད་ཟེར་བ། ང་ལས་ལོ་ཆུང་བ་མང་པོ་ཞིག་ཤི་འགྲོ་གི་ཡོད་རེད། ང་ལས་ལོ་ཆེ་བ་མང་པོ་ཞིག་བསྡད་ཤག་ཨ་ནི་ནམ་འཆི་ངེས་མེད་ཟེར་བ་དེ་རེད་ཟེར། གོ་ལྟར་བརྒྱ་ཆ་100་ཡོད་མ་རེད་ཟེར་གི། ད་སྤྱིའི་ཆ་ནས་ཅིག་ཨེ་ཝ་རེཇ་བྱས་པ་ཡིན་ན་རྒན་པ་དེ་ཚོ་སྔོན་ལ་ཤི། གཞོན་པ་དེ་ཚོ་རྗེས་ལ་ཤི་བའི་སྐད་ཆ་རེད་དེ། ཡིན་ནའང་བརྒྱ་ཆ་100་ངེས་པ་ཡོད་མ་རེད་ད་ཟེར་བ། འདུག་པའི་གི་དེ་དག་གི་སྔོན་དུ་བདག་མི་འཆི་བའི་ངེས་པ་ག་ལ་ཡོད། ད་རོ། ཨ་ནི་རྒན་གོག་དེ་ཚོ་སྔོན་ལ་སོ་སོ་ཤི་འོང་སུས་ཧ་གོ་རོ། རྒན་གོག་དེ་ཚོ་སྔོན་ལ་ཤི། དེ་ནས་ང་ཤི་འོང་། ཡང་ད་ཡང་ན་ང་སྔོན་ལ་ཤི། རྒན་གོག་དེ་ཚོ་རྗེས་ལ་ཤི་འོང་། ད་སུས་ཀྱིས་ཧ་གོ་མ་རེད་རོ། ཚོམས་ལས་ད་ཁ་ཐོག་དེ་ཆས་ཀྱི་དྲི་བ་ཅིག་གཏོང་ཅིག་ཚོམས་ཟེར་ཡ་དེ་སྤྱི་ཚོགས་ཀྱི་འདི་ལའོ་ཟེར། ཡི་གེ་དང་ཏོག་ཙམ་འདྲ་གི་མི་འདུག་ད་གོ་དོན་འདྲ་བོ་འདྲ་བོ་ཡིན་ས་རེད། ང་ཚོ་མཎྜལ་ཕུལ་བའི་སྐབས་སུ་ཚོམ་བུ་བདུན་པ་དང་ཚོམ་བུ་37་ཟེར་ཡ་ཡོད། གསུམ་པ་ཟེར་དུས་ཨེ་འདྲས་འདི་འདྲས་ཡོད། པར་པར་ཟེར་མ་རེད། འོ་དེ་འདྲས་འདྲ་བོ། འོ་དེ་ལ་ཚོམས་ཟེར་དུས་མི་རྟག་པ་བཤད་པའི་གི་སྡེ་ཚན་དེ་འདྲས། སྟོང་ཉིད་བཤད་པའི་གི་སྡེ་ཚན་དེ་འདྲས། ཁོ་རང་ཁོ་རང་དུ་ཚན་པ་ཚན་པ་ཚན་པ་དེ་ས་ཤན་ས་ཤན་འདྲ་བོ་དེ་འདྲས་ཀྱི་ཚོམས་ལས་ཟེར། འགྲོ་བ་དེ་འདྲས་པའི་ཀྱང་། སྲོག་དང་འཇིག་རྟེན་ཕྱི་མ་གཉིས་ཟེར་བ། སྔོན་དུ་དོན་མང་ལྟར་མེད་པས། སྲོག་གི་ཚེ་ལ་མི་འབད་པར། ཕྱི་མའི་དོན་ལ་འབད་པར་རིགས། ད་དེ་ཁྱེད་ཡིན་ད། ད་ངས་ཡི་གེ་ཡག་པོ་ཅིག་ཀློག་ཡིན་ད། ཡི་གེ་ཡག་པོ་ཅིག་ཀློག་པ་ཡིན་ན་རེད་བ། གོ་བ་ལ་ཞེ་པོ་ཕན་གྱི་རེད། ཧ་ལས་པ་ཕན་རེད། རྒྱལ་བ་རིན་པོ་ཆེ་གི་ཕི་ལ། དཔེ་ཆ་ཚིག་འགྲེལ་གཅིག་མ་བྱས་མར་ཀློག་འགྲོ་རོགས། ང་ཚོ་རྦད་དེ་ཁོ་རང་གོ་བ་སྤྲད་ཤག་ཡར་གཅིག་གོ་ས་ཡར་གཅིག་མར་གཅིག་གོ་ས་མར་གཅིག་རེད་བ། ཨ་ནི་རྦད་དེ་གོ་བ་སྤྲད་རེད། ད་དེ་འདྲའི། སྲོག་དང་། འཇིག་རྟེན་ཕྱི་མ་གཉིས། སྔོན་དུ་དོན་མང་ལྟར་མེད་པས། སྲོག་གི་ཚེ་ལ་མི་འབད་པར། ཕྱི་མའི་དོན་ལ་འབད་པར་རིགས། ངས་དེ་འདྲ་ཅིག་ལབ་ད། སྲོག་དང་འཇིག་རྟེན་ཕྱི་མ་གཉིས། སྔོན་དུ་དོན་མང་ལྟར་མེད་པས། སྲོག་གི་ཚེ་ལ་མི་འབད་པར། ཕྱི་མའི་དོན་ལ་འབད་པར་རིགས། ད་འདི་གོ་བ་རྒྱབ་ཡོང་བའི་སྐབས་སུ། སྲོག་ཟེར་བ་འདི་གི་ཡི་གེ་དེ་གོ་ཡོད་པ་ཡིན་ན། ཨ་ནི་གོ་ལྟར་ཟེར་བ་དེ་ཏོག་ཙམ་ཁག་པོ་བྱེད་ས་རེད། ཨ་ནི་དེའི་འོག་དེ་ནས་ལས་ཚེ་ཟེར་བ་དེ་གི་ཡི་གེ་དེ་གོ་བ་ཡིན་ན། ཨ་ནི་ཚིག་འགྲེལ་མ་ཐེབས་པ་ཞིག་ཡོད་ཀྱི་མི་འདུག་ཚིག་འགྲེལ་སྐྱོབ། ཡ་དེ་ཅི་ཡིན། རྒྱ་ཐུག་ས་མ་རེད་ད་རྒན་ལགས། སང་དང་འཇིག་རྟེན་ཕྱི་མ་གཉིས། སང་ལ་དེ་ག་རེ་ལབ་ཀྱི། སངས་རྒྱས་ཀྱི་སང་ནི་མ་རེད་དོ། སངས་རྒྱས་ཀྱི་སང་རེད། སང་ཟེར་དེ་སང་ཉིན་ཟེར་ཡ་རོ། ཁྲུ་མ་རོ། སང་ཉིན་དེ་རོ། ཨ་ལ་ལོས་ལོས། སང་ཉིན་དང་འཇིག་རྟེན་ཕྱི་མ་གཉིས། ད་འདི་ཀམ་པེར་བྱེད་ད། སང་ཉིན་དང་ཨ་ནི་འཇིག་རྟེན་གྱི་ད་འདི་ཕྱི་མ། ཚེ་ཕྱི་མ་ལ་གྱུར་ན་ཚེ་འདི་རྗེས་ཀྱི་ཕྱི་མ་གཉིས། ཨ་ནི་སྔོན་དུ་གང་འོང་གཏོལ་མེད་པས། གཏོལ་ཟེར་བ་ད་ཧ་གོ་མ་རེད་ཟེར་ཡ་དེ་རེད། ཚུགས་ཐེབས་མ་རེད། ལོས། ཨ་ནི་ད་སང་ཉིན་དང་འདིའི་རྗེས་ཀྱི་འདི་ཚོ་ག་རེ་སྔོན་སླེབས་ཀྱི་ཡོད་ཧ་གོ་མ་རེད། ད་དེའི་དོན་དག་རྡོག་རྡོག་ག་ལབ་ཡོད་རེད་ཟེར་ན། ཁྱོད་རང་དོ་དགོང་དགོང་དག་ཤི་དང་ཧ་གོ་ཡ་ཡོད་མ་རེད་ད་ཟེར། སང་ཉིན་སྔོན་ལ་སླེབས་འོང་ད་སྐྱེ་བ་ཕྱི་མ་འགྲོ་བཞག་འོང་སུས་ཀྱང་ཧ་གོ་མ་རེད་ད་ཟེར། ཨ་ལས་ལོས་ལོས་ལོས། ད་འདི་ལ་དུ་ཡ་ལས་ལོས་ཟེར་ཟེར། སང་ཉིན་དང་སྐྱེ་བ་ཕྱི་མ་ག་འདྲ་སྔོན་སླེབས་ཧ་གོ་གི་མ་རེད། ཨ་ནི་སང་ཉིན་གྱི་ཆེད་དུ་ཁྱེད་རང་གི་ཞུ་སང་གི་ཚེ་ལ་མི་འབད་པར། ཁྱེད་རང་སང་ཉིན་གྱི་ཆེད་དུ་ཨ་ནི་འབད་བརྩོན་ཞུ་མ་བྱེད་པ་བྱས། ལས་ཕྱི་མ་གི་ཆེད་དུ་ཨ་ནི་འབད་བརྩོན་བྱེད་ན་ཨ་ནི་རིགས་ལ་ནི་ཡག་ག་ཡོད་རེད། ཡག་པོ་ཡོད་རེད་ཟེར། ད་རེད་ད་རེད། དེ་ལ་ལས་སླ་ཟེར་སོང་ང་ཐུགས་རྗེ་གནང་། དགག་ཡ་ག་ནས་དགག་འདུག་ཟེར་ན། སང་ཟེར་བ་དེ་མ་གོ་རུང་ཨ་ནི་དགག་འདུག་ཡི་གེ་གི་དེའི་དག་ཆ་དེ་གོ་གི་རེད་གོ་གི་རེད་ཟེར་ལབ་དགོས་རྒྱུ་མཚན་དེ་རེད། འདི་སང་ཟེར་བ་དེ་ཁྲུ་མ་རོ་ཧ་གོ་ན་ཁྱོད་རང་ལབ་སོང་འཇུག་གི་རེད་དེ་སྐབས། ཡིན་ནའི་ང་འཇིག་རྟེན་ཕྱི་མ་ལ་སྦྱོར་ར། འཇིག་རྟེན་ཕྱི་མ་དེ་ངས་ཡ་ཚེ་རྗེས་མ་ལ་དེ་གོ་བ་ལེན་ཐུབ་མ་སོང་། འཇིག་རྟེན་ཕྱི་མ་ལ་དེ་ཡང་ངས་སང་ཉིན་ཊུ་མོ་རོ་བྱས་ཡང་འཇིག་རྟེན་ལ་ན་ང་ཚོ་ད་ལྟ་འཁོར་བ་འདི་གི་རྗེས་མ་ལ་ཡ་འགྲོ་མ་ཞིག་ཡང་ཚེ་རྗེས་མ་གི་གོ་བ་ལེན་ཐུབ་མ་སོང་། ལོས་ཐུགས་རྗེ་གནང་ཡོད་ལ། ད་དེ་འདྲས་རེད། ད་འདི་འདྲས་ཀྱི་ངས་ཚོར་བ། ད་མི་རྟག་པ་སྒོམ་པའི་སྐབས་སུ་དེ་འདྲའི་སྒོམ་དེ་འདྲ་རྒྱག་དགོས་རེད་ཟེར་བསམ་བློ་ཐོག་ཐོག་ད་དེ་ནས་ལུང་མང་པོ་ཅིག་དྲངས་ཀྱི་ད་གཞུང་གི་དོན་དག་དེ་དེ་འདྲས་ཀྱི་འགྲོ་བས་ཀྱི། ད་ག་རེ་རེད་ཟེར་བ་ཡིན་ན། དཔེར་ན་ང་ཚོ་ད་མི་རྟག་པ་སྒོམ་ཡོང་དུས་ང་ཚོ་ཤི་ནས་བརྒྱ་ཆ་100་ཤི་ཡ་རེད་ཟེར་ད་རེད་བ། མ་ཤི་བ་དེ་ཡ་གཅིག་མི་འདུག་སུ་གཅིག་དེའི་དེ་ཅོག་མི་འདུག་དེ་སྔ་ངེས་འབྱུང་ག་ཚོད་བྱུང་ཡོད་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཡིན་ན་གྲོངས་སུ་འདུག་ཨ་ནི་ནུས་པ་འོ་ཅོག་རྒྱལ་པོ་སུ་དང་སུ་ཡིན་ན་གྲོངས་སུ་འདུག་ད་སུ་དང་སུ་ཡིན་ན་སྤང་གོང་ཡིན་ན་གྲོངས་ཡ་གང་ག་གྲོངས་ཡ་ང་ཚོ་མ་ཤི་ཡ་མ་གཏོགས་ཁྱོན་ནས་མི་འདུག་ད་དེ་འདྲས་ཀྱི་བསམ་བློ་གཏོང་བྱེད། ད་ཤི་བ་ལ་ད་ག་དུས་ཤི་འོང་སུ་གཅིག་ཧ་གོ་མ་རེད་ཟེར་རོ། ད་ཧ་གོ་མ་རེད། ད་ཏན་ཏན་ཧ་གོ་མ་རེད། ད་ང་ཚོ་དེའི་གི་བསམ་བློ་གཏོང་བ་ཡིན་ན། ཆོས་བྱེད་ཡ་ལ་སེམས་ཁུར་ཐེབས་རེད་ལ། སོ་སོ་གི་ཅིག་ད་ཅིག་ཞེ་པོ་ཅིག་ད་ང་ཞེ་པོ་ཅིག་བྱེད་དགོས། མ་འོངས་པ་ལ་ཞེ་པོ་ཅིག་བྱེད་དགོས་ཆ་ཡི་ཁོང་སི་ཊེ་རེ་སི་ཅིག་སླེབས་ཡག་ཅིག་འདུག་ཞེ་པོ་ཅིག་བྱེད་ཡག་ཅིག་དེ་འདྲའི་མེད་པ་དེ་ད་མི་ཚེ་ཟེར་བ་དེ་འདྲའི་དེ་འདྲ་ཡིན་གྱི་རེད། ད་ག་དུས་ཤི་བ་ཧ་གོ་མ་རེད་བསམ་བསམ་འགྲོ། འདི་ལ་ཁྱད་པར་ཞེ་པོ་འགྲོ་གི་ཡོད་རེད། ཨ་ནི་ཅིག་སོ་སོ་ད་མཉམ་དུ་འཚོ་བ་མཉམ་དུ་སྐྱིད་བསྡད་མཁན་དེ་འདྲ་ཡིན་པ་ཡིན་ན། ད་ཅིག་ཅིག་གི་ཕར་ཚུར་ཅིག་བསམ་ཤེས་འདྲ་བྱེད། ད་ཅིག་སྐྱིད་པོ་ཅིག་དེ་གོ་ཉི་མ་གཅིག་ཡིན་ན་ལོ་གཅིག་ཡིན་ན་ཅིག་སྐྱིད་པོ་འདྲ་མཉམ་དུ་བསྡད་ཀྱི་རེད་མ་གཏོགས་པ་ལ། ག་དུས་འགྲོ་འོང་སུ་གཅིག་ཧ་གོ་ས་མ་རེད་ད་བསམ་ད་བསམ་བློ་ཅིག་གཏོང་བ་ཡིན་ན། ཨ་ནི་ད་ལྟ་དཀའ་ངལ་སྡུག་བསྔལ་སྐྱོན་བརྗོད་སྤྲད་རེས་བྱས་ན། ཨ་ནི་དཀའ་ངལ་སྡུག་བསྔལ་ཅིག་ནང་ལ་མི་ཚེ་མི་མང་པོ་ཅིག་དཀའ་ངལ་འཕྲད་དེ་ཡ་དེ་འཕྲད་ཡོད་ར། ཐག་རིང་པོ་ཞེ་པོ་ཅིག་བསམ་བློ་གཏོང་བྱེད། ཨ་ནི་ཕར་ཚུར་ཅིག་རྩིས་བརྒྱབ་ན་འདྲ་ག་རེ་བྱེད་པ་ན་ཅིག་བྱེད་བྱེད་ནས། ཨ་ནི་དེའི་གི་མཐའ་དེ་བ་ལ་ད་ཅིག་སྐྱིད་པོ་ཅིག་དེ་གི་དྲན་ཡོང་ར་གང་གི་གི། དེ་སྐྱིད་པོ་གཏོང་ཡ་ར་འོ་དེ་མི་ཧ་ཅིག་གོ་ཡ་ཡོད་མ་རེད། ཨ་ནི་ངས་ཁོ་འདི་འདྲའི་འདྲ་བོ་ཤི་འདྲ་རེད་དྲན་མ་སོང་ཟེར་ཡ་འདྲ་བོ། ཨ་ནི་དོན་ངར་བྱས་ནས་ཕར་སེམས་ཁྲལ་བྱེད་མཁན་མང་པོ་ཞིག་འདུག་ངས་ཅིག་ཅིག་ཅིག་བྱེད་ཡ་རག་མ་སོང་། ངས་གཉིས་གཉིས་གཉིས་བྱེད་ཡ་རག་མ་སོང་། ཤི་ཚར་དུས་ཨ་ནི་དོན་ངར་ཅོ་ཉོ་བྱེད་དེ་ཡ་ཅིག་འདུག་འོ་འདི་ཚོ་གི་སྟེང་ནས་ཕན་ཐོགས་ཞེ་པོ་ཅིག་ཡོང་རེད། དཔེར་ན་ཆ་བཞག་པ་ཡིན་ན། ངས་དཔེ་མཚོན་ཙམ་དུ་བཀོད་པ་ཡིན་ན། ད་འདི་འདྲའི་སོ་སོ་འཆི་བ་མི་རྟག་པ་བསམ་བློ་གཏོང་འོང་དུས་ཁྱོད་ཚོ་ཡང་དེ་འདྲའི་རོགས་དྲན་ཡ་ཡོད་རེད། ང་ཟླ་བ་ཅིག་ཆ་བཞག་པ་ཡིན་ན་ད་དེ་རེད། ང་ཆུང་ཆུང་སྐབས་ལ། ཨ་ནི་ལོ་12་ཟེར་སྐབས་ལ་ང་མི་ཚང་གི་ད་ང་རོགས་པ་གཉིས་མཉམ་དུ་ཨ་ནི་ལུག་ལྟ་ག་དེ་འདྲ་གཏོང་ཤག་ལུག་དང་ར་དང་དེ་འདྲ། ཨ་ནི་ཀེམ་ཟེར་གི་མ་རེད། ང་ཚོ་འབྲོག་པ་ཡར་འགྲོ་ས་ཡོད། ཨ་ནི་ང་སྤུ་ཆུང་ཆུང་རེད། ད་ཁོ་གཉིས་མི་ཆེ་བ་གཉིས་དེ། ཁོ་གཉིས་ལོ་ང་ལས་དྲུག་དྲུག་ཆེ་གི་རེད། ཨ་ནི་ཁོ་གཉིས་མཉམ་གཏོང་ཤག་རེད། ཨ་ནི་ང་ཚོ་མི་ཚང་ནང་ལ་མི་དེ་འདྲ་འགྲོ་མཁན་ཡོད་མ་རེད། ང་གཏོང་ཤག་ང་རོགས་པ་མི་གཉིས་མ་གཏོགས་ཡོད་མ་རེད། ད་དེ་འདྲའི་ཅིག་བསམ་བློ་གཏོང་བསྡད་པ་ཡིན་ན། ད་ལྟ་ངས་མར་ཅིག་བལྟས་ན་གཉིས་ཀ་གྲོངས་ཚར་ཤག་ཁོ་གཉིས་ཀ་གྲོངས་ཚར་ཤག་གཅིག་དེ་ཀེན་སར་ན་ནས་གྲོངས་ཤག་གཅིག་དེ་ཨ་ནི་དེ་འགྲུལ་བཞུད་རྐྱེན་ཟེར་གི་མ་རེད། ཨེག་སི་ཌེན་ཊི་ཟེར་གི་མ་རེད། དེ་འདྲ་བྱས་ནས་གྲོངས་ཤག་ད་ང་ལ་ཆགས་ཚར་སོང་། ཨ་ནི་ད་ཁོ་དཔེ་མཚོན་དེ་ལ་བལྟ་བ་ཡིན་ན། ཤི་ཡག་ཅིག་མ། ང་དེའི་རྗེས་ནས་ལོ་གཉིས་ཙམ་གསུམ་ཙམ་འབྲོག་པ་ལ་ཡར་གཡག་དང་འབྲི་དང་དེ་འདྲའི་ལྟ་ག་གཏོང་རེད། ང་ཚོ་ང་འདྲ་བོ་འདྲ་བོ་ལོ་ང་དང་ད་སྐྱེས་གཉིས་ཆེ་ཆུང་དེ་འདྲ་ཡོད་རེད་མ་གཏོགས་ང་ཚོ་འདྲ་བོ་འདྲ་བོ་ཡོད་རེད། ཨ་ནི་མི་བུ་དེ་འདྲ་བདུན་ཡོད་ང་ཚོ། ཨ་ནི་རྫི་བོ་མཉམ་དུ་འགྲོ་གི་འདུག་དེའི་ནང་ལས་བཞི་གྲོངས་ཚར་ཤག་གསུམ་མ་གཏོགས་ལྷག་མི་འདུག་ཨ་ནི་ད་ཞེ་པོ་ཅིག་ཁོ་ཚོ་ལོ་ཆེན་པོ་དེ་གས་མ་རེད། གཉིས་ནི་མོ་ཊ་གིས་དེ་འདྲ་བྱས་ནས་ཡང་ཨེག་སི་ཌེན་ཊི་བྱས་ནས་གྲོངས་ཤག་ཡིན་རེད་བ། གཅིག་རྒྱ་གར་ལུང་པ་སླེབས་ནས་འདས་ལ་དཔེ་སེམས་པ་སྐྱོ་ཡ་རེད། རྒྱལ་བ་རིན་པོ་ཆེ་མཇལ་ག་སླེབས་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དེའི་སྐབས་ལ་ཕྱི་རྒྱལ་ལ་ཕེབས་བསྡད་ཡོད་རེད། ཨ་ནི་རྡ་རམ་ས་ལ་ཁ་ལག་ཟ་ཐོག་མ་འགྲིག་བྱས་ནས་གྲོངས་རེད། རྒྱལ་བ་རིན་པོ་ཆེ་མཇལ་རག་ཡོད་མ་རེད། གཅིག་ནི་ད་ས་ཁོ་རང་གི་ད་གདོན་འདྲེ་འདྲ་བོ་ཅིག་ག་རེ་ཡིན་ན་དངངས་སྐྲག་ཅོ་ཅོ་བྱས་ནས་ཉི་མ་གཅིག་གཉིས་ནང་ལ་གྲོངས། ཉི་མ་གཅིག་གཉིས་ཟིན་ན་གྲོངས། དངངས་སྐྲག་ཅོ་ཅོ་བྱས་སྨྱོན་པ་འདྲ་བོ་ཆགས་གྲོངས། ད་དེ་འདྲའི་འདྲ་བོ་རེད། དེ་འདྲའི་གི་བསམ་བློ་གཏོང་བ་ཡིན་ན། ང་ཚོ་རིམ་པས་རིམ་པས་ཀྱི་བ་བསམ་བློ་ཅིག་གཏོང་བསྡད་ཡོད་ན། ད་གང་ག་དེ་ལ་དེ་འདྲའི་གི་སོ་སོ་གི་བསྡད་ས་དང་སོ་སོ་གི་རོགས་པ་དང་གི་བསམ་བློ་གཏོང་བ་ཡིན་ན། ད་གྲོངས་ཡག་ད་100%་རེད། ག་དུས་གྲོངས་ཡོད་ད་ག་དུས་གྲོངས་མེད་སུ་གཅིག་ཧ་གོ་ཐུབ་པ་རེད། ད་ང་ཚོ་ལ་ལོ་ཆུང་བ་མང་པོ་ཞིག་གྲོངས་འགྲོ་གི་ཡོད་ད་རོ། ང་ཚོ་ལ་ལོ་ཆེ་ག་གྲོངས་ཡོད་ད་མང་ཆེ་ཤོས་ཀྱི་ངེས་པ་ཁྱོན་ནས་ཡོད་མ་རེད། ག་དུས་གྲོངས་ཀྱི་ཧ་གོ་མ་རེད། ད་དེ་འདྲའི་གི་བསམ་བློ་གཏོང་ཡོང་དུས་ཆོས་དེ་ཏོག་ཙམ་བཞག་ཐོག་ཞོག་ལ་བྱེད་རོ། ད་ཆོས་ཟེར་དུས་རྦད་ཁོ་རང་དེ་འཁོར་བ་བློས་གཏོང་བྱེད་དེ་ཡོང་ཡག་ཡོད་མ་རེད། དགོས་ཡག་ཡོད་མ་རེད། ད་འདི་རོ། ལས་ཀ་དེ་ཅིག་མི་སྡུག་ཅག་ཅིག་མ་ཡིན་པ་ཅིག་རོ། ད་གཡས་གཡོན་དུ་བ་ད་ཁོ་ཤི་སོང་དུས་ད་ཁོ་ཤི་སོང་ཏག་ཏག་རེད་ཟེར་ཡག་འོ་ཅོག་ཅིག་ཆགས་སོང་ན་འདི་ཆོས་ཟེར་གི་མི་འདུག་ད། ད་དེ་ཤི་སོང་དཔེ་བསགས་སོང་ད་དེ་ཟེར་ཡག་འདྲ་བོ་གཡས་གཡོན་དུ་བ་གང་ག་ལ། སོ་སོ་གི་ལས་རོགས་ཡིན་ན་རེད། སོ་སོ་གི་སྤུན་ཀྱག་ཉེ་འཁོར་ཡིན་ན་རེད། ཨ་ནི་དཔེར་ན་སློབ་གྲོགས་གཅིག་པ་ཡིན་ན་རེད། དེ་ཤི་སོང་དཔེ་བསགས་སོང་དེ་དཔེ་ཕན་པོ་ཡོད་ཟེར་ཡག་འདྲ་བོ་དེ་འདྲ་ཡོད་ན་འགྲིག་འདུག་ད། རེད་བ་ཡ། ཨ་ནི་ཅིག་ད་སྐྱ་སེར་པོ་ཞུ་རྒྱུ་ད་དེ་ཤི་སོང་འདྲ་ཟེར་ཡག་འདྲ་བོ་ཆགས་སོང་ན་དེ་ཆོས་ཟེར་གི་མི་འདུག་ཨ་ནི་བཟོ་ཡག་ཞུ་མེད་ཀྱོག་ཨ་ནི་ཞུ་ཞུ་བྱེད་གཏོང་ཡག་ཟེར་གི་མེད་ཀྱོག་ད་དེ་འདྲ་འཆི་བ་མི་རྟག་པ་ཟེར་གོམས་འོང་དུས་མི་རྟག་པ་གོམས་ཟེར་དུས་དེ་འདྲའི་གོམས་དགོས་ད། མི་རྟག་པ་གོམས་ཐོག་དེ་འདྲ་རེད་ད། ད་དེ་མ་ཕྲ་རུ་ཕྲ་རུ་མི་རྟག་པ་ཕྲ་མོ་ཟེར་ལབ་འོང་དུས་ད་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ། ད་ལྟ་དབུགས་འབྱུང་རྔུབ་ཀྱི་དབུགས་མར་གྱི་གཏོང་ནས་ཡར་རྔུབ་མ་ཐུབ་ན་ཁྱོད་རང་ཤི་ཚར་རེད་ཟེར་བའི་བཟོ་འདྲ་ལབ་འདུག་མི་རྟག་པ་ཕྲ་མོ་གོམས་འོང་དུས་ད་དེ་འདྲའི་གོམས་དགོས་ད། ད་དེ་འདྲའི་གོམས་དགོས། ཁྱོད་རང་དབུགས་མར་གྱི་གཏོང་ནས་ཡར་འཐེན་མ་ཐུབ་ན་ད་རུ་ཤི་ཚར་རེད་ཟེར་ལབ་འདུག་ད་ལྟ་ཤི་ཟེར་བ་དེ་ཧ་མ་གོ་ན་མི་རྟག་པ་ཟེར་བ་དེ་དེ་འདྲའི་དེ་འདྲའི་སླེབས་ཡོང་གི་རེད། ཨ་ནི་ཀྱི་ད་འཆི་བ་མི་རྟག་པ་དང་དེ་འདྲའི་གི་གོམས་ཀྱི་བྱེད་འོང་དུས་ད་དེ་ཆོས་ཟེར་བ་དང་ཤེས་འོང་དུས་མི་དེ་ཟེར་ཡ་རབས་འདྲ་བོ་བྱེད་ཡག་ཅིག་ད་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ས་གང་ཐུབ་ཐུབ་ཀྱི་ད་སྤྱི་ཚོགས་སྐྱིད་སྡུག་གི་དུས་ཚོད་འདི་རེད། ཁོར་ཡུག་རེད། ད་དྲང་པོ་ཟེར་བ་དེ་དཔེ་མི་སྲིད་པའི་གི་ཁག་པོ་རེད། ད་དེ་ཀྱི་ཁག་པོ་ཞེ་པོ་ཅིག་འདུག་བས་དེ་ཡིན་ན་ཡང་གང་ཐུབ་ཐུབ་ཀྱི་དྲང་པོ་བྱེད་ཐུབ་ཡག་ཅིག་དང་གང་ཐུབ་ཐུབ་ཀྱི་ཨ་ནི་མི་ལ་ཕན་ཐོགས་ཐུབ་ཡག་ཅིག་དང་། གང་ཐུབ་ཐུབ་ཀྱིས་དེ་མ་རབས་མ་བྱས་པ་ཅིག་གང་ཐུབ་ཐུབ་ཀྱིས་ད་གཙོ་བོ་དེ་འདི་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་མ་བསྟེན། མྱོང་རོལ་དང་ད་དུང་དེའི་ནང་ལ་ཁོང་ཁྲོ་དེ་རེད། ད་ཁོང་ཁྲོ་ལ་ཉེས་དམིགས་ཆེ་ཟེར་ཁྱོན་ནས་མེད་ལབ་པ་ད་ཁོང་ཁྲོ་ཟེར་བ་དེ། ད་འདི་མཉམ་དུ་འགྲོ་མཁན་གང་ག་ལ་དཀའ་ངལ་གང་ག་སྤྲད་མཁན་དེ་སྤྲད་ཡོད་རེད། ད་ཁོང་ཁྲོ་ཟེར་བ་དེ་སྤྲད་ཡོད་རེད། ད་ཆགས་པ་ད་ཏོག་ཙམ་ལས་སླ་རེད། ད་ཅ་ལག་དཔལ་འབྱོར་དེ་ཚོ་ད་འགྲིག་ས་རེད། ད་ལྟ་ཞེ་པོ་ཞེ་པོ་དགོས་ཡ་མི་འདུག་ཟེར། མི་ཁ་ཤས་རང་བཞིན་ལྷན་སྐྱེས་འདྲ་འདུག་དུག་ལོག་དེ་ཚོ་གསར་པ་དགོས་ཡ་མི་འདུག་ད་ང་དེ་འགྲིག་འདུག་ད་དེ་དགོས་ཡ་མི་ཆགས་དང་ཆགས་མི་འདུག་ཟེར་ཡ་འདྲ་བོ། ཆགས་པ་ཞེ་པོ་མེད་ཆོག་དེ་འདྲ་འདུག་དེ་ཏོག་ཙམ་ལས་སླ་འདུག་ཁོང་ཁྲོ་ཟེར་བ་དཔེ་ཁག་པོ་འདུག་ཅིག་ཅིག་འགྲན་བསྡུར་འདྲ་བོ་བྱེད་འོང་དུས་ཁོང་ཁྲོ་ལངས་འོང་རེད། ང་མཐོང་ཆུང་གཏོང་སོང་ཙང་ཙང་ཁོང་ཁྲོ་ལངས་ཡོང་རེད། ང་ཁོ་ཅིག་རིན་ཐང་འདྲ་བོ་བརྩིས་མ་སོང་། ང་དངོས་གནས་བྱས་ན་དེ་ལས་ཡར་མི་ཆེ་བ་ཡོད་ཙང་ཙང་དེ་ལས་ཁོང་ཁྲོ་ལངས་འོང་རེད། ད་ཁོང་ཁྲོ་ལངས་ཡ་རྒྱུ་དཔེ་མི་སྲིད་པའི་གི་མང་པོ་རེད་ད། ཨ་ནི་དེ་གི་འོག་ཏུ་ཁོང་ཁྲོ་དང་དེ་འདྲའི་འདྲ་བོ་ཏོག་ཙམ་མར་ཉུང་རུ་གཏོང་ཡ་དེ་ད་དེའི་མི་རྟག་པ་དེ་ཚོ་སྒོམ་ཡོང་དུས། ཨ་ནི་མི་རྟག་པ་དང་དེ་ཚོ་གི་ཉམས་ལེན་བྱེད་འོང་དུས། འཆི་བ་མི་རྟག་པ་དེ་ཚོ་སྒོམ་འོང་དུས་ད་ཏོག་ཙམ་མི་ཡར་རྒྱས་འདྲ་བོ་གཏོང་ཡ་དེ་རེད། ད་དེ་འདྲའི་འདྲ་བོ་དེ་དེ་ནི་ཕལ་ཆེར་དུས་ཚོད་དེ་ཟིན་འོང་འདུག་དུས་ཚོད་དེ་ཟིན་འགྲོ་དུས་མང་པོ་ཅིག་བཤད་དེ་ག་བྱས་ན་ཁོང་ཁྲོ་མི་དགོས་ཟེར་དུས་ཁོང་ཁྲོ་ག་ག་ཡར་ལོག་ཡ་ཅིག་ཡོད། ཨོ་དེ་ཅིག་ཨ་ནི་ང་ཚོ་དེ་བསྔོ་བ་དེ་ཅིག་སྐྱོར། དེ་ནི་དེ་འོག་ནས་དྲི་བ་འདྲ་བོ་ཡོད་ན་ཁྱོད་རང་ཚོ་དྲི་བ་གཏོང་རོགས། དེ་ལ།